This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་རབ་གནས་ས་ཁྱི་བོད་ཟླ་2་པའི་ཚེས་16་དང་གཟའ་ཉི་མ། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་1་ལེ་ཚན་ཁག་སྙན་སྒྲོན་ཞུ་གི་ཡོད། རེས་གཟའ་ཉི་མའི་གཏམ་གླེང་གི་ལེ་ཚན་འདིའི་ནང་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ཉེ་ལམ་བང་ལ་དེ་ཤིར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདུང་རུས་བཞེས་པར་ཕེབས་ཡོད་པའི་སྐོར་སོགས་ཀྱི་གནས་ཚུལ་བཅར་འདྲི་ཞུས་པ་ཞིག་གསན་རྒྱུ་དང་། སྔོན་ལ་ང་ཚོས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུས་ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་མིའི་སྒྲིག་འཛུགས་ཀྱི་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་རྗེས་དྲན་ཐོག་ནས་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གནང་ཡོད་པ་རེད། དེ་གར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་མགྲོན་གྱི་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤ་ཤར་མ་མཆོག་དང་། བི་ཇེ་པི་ཆབ་སྲིད་ཚོགས་པའི་ཚོགས་གཙོ་ཡིན་པ་རམ་མ་དེབ། ཡང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཤན་ཏ་ཀུ་མར་མཆོག་དང་། ཡང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རིན་ཆེན་མཁའ་འགྲོ་ཁེ་མི་མཆོག་དང་། ཡང་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་ས་ཏི་ཡ་བ་ར་ཅ་ཏྲ་བེ་ཏི་མཆོག་བཅས་ཚོགས་ཞུགས་གནང་ཡོད་པ་དང་། དེ་བཞིན་ཕྱི་ལོ་1959་སྤྱི་ཟླ་3་པའི་ཚེས་31་གི་ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་ཏུ་བཙན་བྱོལ་ཐོག་མར་ཞབས་སོར་འཁོད་པའི་མཚམས་སུ། ཕེབས་བསུའི་སྣེ་ལེན་ཞུ་མཁན་ཨ་སམ་དམག་དཔུང་རུ་ཁག་གི་དམག་མི་ཟུར་པ་སྐུ་ཞབས་ནཱ་རན་ཅན་དྲ་དཱས་ལགས་དང་། མོན་རྟ་དབང་དང་ནུབ་བེང་གོལ་རྫོང་ཁུལ་ནས་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་མཁན་མི་གྲངས་47་དང་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་བཅས་ཁྱོན་སེར་སྐྱ་མི་མང་4000་བརྒལ་བ་མཉམ་དུ་གནང་ཡོད་པ་རེད། ༸གོང་ས་མཆོག་གིས་བཀའ་སློབ་བཀའ་དྲིན་སྩལ་གནང་ཡོད་པར། གཞིས་ལུས་བོད་མིའི་སྙིང་སྟོབས་ལ་བསྔགས་བརྗོད་དང་། རྒྱ་གར་གཙོ་བོར་གྱུར་པའི་བཙན་བྱོལ་བོད་མི་ཚོས་ཀྱང་རང་དོན་རང་གཅེས་ཀྱི་ཐོག་ནས་བོད་མིའི་སྐད་ཡིག་སོགས་ལ་དོ་སྣང་གང་ལེགས་ཡོད་པ། གཙོ་ཆེར་རྒྱ་གར་ནང་བཙན་བྱོལ་དུ་འབྱོར་ནས་ད་བར་ལོ་ངོ་60འི་མཚམས་བར་གང་ལེགས་བྱུང་ཡོད་པ། ལས་འགན་ལ་འཐུས་ཤོར་གང་ནས་འགྲོ་བཞིན་ཡོད་ཀྱང་། སྐྱོན་གང་ས་ནས་ཡོང་བཞིན་ཡོད་པ་དེ་དག་ལ་ང་ཚོ་རང་ཉིད་ཀྱིས་འགན་འཁྱེར་ནས་སྐྱོན་སངས་བྱ་རྒྱུའི་འགན་འཁུར་དགོས་པ་སོགས་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། དེ་བཞིན་དེ་གར་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེ་ཤ་ཤར་མ་མཆོག་དང་། བི་ཇེ་པི་གི་ཆབ་སྲིད་ཚོགས་པའི་ཚོགས་གཙོ་རམ་མ་དེབ་རྣམ་གཉིས་ཀྱིས་༸གོང་ས་མཆོག་ལ་ཆེ་བསྟོད་ཞུས་པ་དང་སྦྲགས། ཧིན་བོད་དབར་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་འབྲེལ་བ་ལ་སོགས་པའི་གསུང་བཤད་བཀའ་དྲིན་སྩལ་གནང་ཡོད་པ་རེད། ཡང་། སྤྱི་ལོ་2018་ཀྱི་སྤྱི་ཟླ་3་པའི་ཚེས་19འི་ཉིན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་མོན་རྟ་དབང་། ནུབ་བེང་གོལ་མངའ་སྡེའི་མི་མང་དང་། དེ་བཞིན་ས་གནས་ཀྱི་དགོན་སྡེ་གྲྭ་ཚང་སོགས། བཀའ་དྲིན་མིན་པའི་ཚོགས་པ་ཁག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་འཕགས་པའི་ཡུལ་དུ་ཆིབས་བསྒྱུར་བསྐྱངས་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་ཞུ་སླད་དུ། མོན་རྟ་དབང་ཁུལ་གྱི་འཕགས་བོད་ས་མཚམས་ཆུ་དྭངས་མ་ནས་ཏེ་ཛ་པུར་བར་གྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་མཁན་མི་ཟླ་41་ཁོང་རྣམ་པ་བཞུགས་སྒར་དུ་ཕེབས་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པས་ཕྱོགས་སྒྲིག་ཞུས་པའི་ཐུགས་རྗེ་ཆེ་ཞུའི་གླུ་དབྱངས་དང་། དེ་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གོ་སྒྲིག་ཚོགས་ཆུང་ནས། པར་སྐྲུན་གནང་བའི་པར་དེབ་འཕགས་བོད་གཉིས་དབར་གནའ་དེང་གི་འབྲེལ་ལམ་དང་། འཕགས་བོད་དབར་གྱི་འདས་དང་མ་འོངས་པའི་སྐྱིད་སྡུག་ཉམས་མྱོང་གི་མཛའ་འབྲེལ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱིས་ཕྱོགས་སྒྲིག་གནང་བའི་ཕྱི་ལོ་2017་ལོའི་དུས་འཁོར་དབང་ཆེན་ཐེངས་34་པའི་དྲན་རྟེན་པར་དེབ་བཅས་སྲིད་སྐྱོང་མཆོག་གིས་ཁ་སང་དབུ་འབྱེད་གནང་ཡོད་པ་རེད། ཡང་བཞུགས་སྒར་དུ་ཚུགས་པའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་ཀྱིས་རྒྱ་གར་དབུས་གཞུང་དང་མི་མང་ལ་བཀའ་དྲིན་ཆེ་ཞུའི་གསུང་བཤད་གནང་ཡོད་པ་རེད། ཚེས་31་གི་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་འཚོགས་པའི་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་གསུང་བཤད་ནང་། སྤྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་ནག་གི་དམག་མིས་བཙན་བཟུང་བྱས་ནས་གོང་ས་མཆོག་གིས་དབུས་པའི་བོད་མི་སྟོང་ཕྲག་མང་པོ་རྒྱ་གར་ནང་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་པའི་སྐོར་དང་། གོང་ས་མཆོག་གི་དབུ་ཁྲིད་རྣམ་པས་རྒྱ་གར་གཞུང་མཐུན་འགྱུར་འོག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཛ་དྲག་ཆེ་བའི་གནས་སྟངས་འོག་བཙན་བྱོལ་བོད་གཞུང་རྒྱ་གར་ནང་ཆེད་འཛུགས་ཀྱིས་བོད་ཕྱི་ནང་གཉིས་ཀྱི་ངོ་ཚབ་མཚོན་པར་མཛད་དེ། སྤྱི་ལོ་1960་ལོ་སྤྱི་ཟླ་9་པའི་ཚེས་2་ཀྱི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོས་བོད་དམངས་གཙོའི་གཞུང་དངོས་སུ་དབུ་བརྙེས་ཏེ། འཛམ་གླིང་གི་སྔོན་ཐོན་རྒྱལ་ཁབ་ལྟར་ཡང་དག་པའི་དམངས་གཙོའི་ལམ་ལུགས་ཀྱི་ཐོག་ལ་ཤར་བསྐྱོད་ཐུབ་ཡོད་པའི་སྐོར་དང་། ཕྱོགས་གཅིག་ནས་བོད་དེ་རྒྱ་ནག་གི་བཙན་འཛུལ་འོག་ཉམ་ཐག་པ་ལྟ་བུ་ཞིག་ཏུ་གྱུར་ཡོད་ཀྱང་། ཕྱོགས་གཞན་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དང་། རྒྱ་གར་གཞུང་མང་གི་བཀའ་དྲིན་ལ་བརྟེན་ནས་བོད་ཕྲུག་རྣམས་ལ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་གི་སློབ་གྲྭ་འཛུགས་གནང་བྱས་ཡོད་པ་སོགས་ཀྱི་གནས་ཚུལ་ཡང་འགྲེལ་བརྗོད་གནང་འདུག་ཡང་རྒྱ་གར་གྱི་ཕྱོགས་ནས་རྒྱ་ནག་གི་ས་མཚམས་དང་ཉེ་བའི་སར་རྒྱ་གར་གྱི་ས་མཚམས་དཔུང་དམག་འཕར་མ་འགྲེམས་འཇོག་བྱས་ཡོད་པ་རེད། དེ་ཡང་བར་ལམ་རྒྱ་གར་དང་རྒྱ་ནག་གི་དབར་འབྲོག་ལམ་ས་ཁུལ་ནས་ཕྱོགས་གཉིས་ཀས་ཡར་སྲུང་བྱས་པའི་རྗེས། དམག་མི་ཕྱིར་འཐེན་བྱས་ཏེ་ཉིན་གྲངས་73་ཙམ་ཕྱིན་པའི་རྗེས་ལ། ད་ཆ་རྒྱ་གར་ཨ་རུ་ན་ཅལ་པར་དེཤ་མངའ་ཁུལ་གྱི་དའུ་དཱ་ལའི་ས་གནས་དང་། དེ་ནས་ལི་ཧིད་མངའ་ཁུལ་གྱི་རི་རྒྱུད་ས་གནས་ཁུལ་དུ་རྒྱ་གར་གྱི་ས་མཚམས་སྐོར་སྲུང་དམག་མི་འཕར་མ་འགྲེམས་འཇོག་གནང་ཡོད་པ་རེད། རྒྱ་གར་གྱི་དྲག་པོའི་དཔོན་རིགས་ཤིག་གིས་ལུང་འདྲེན་གནང་ཡོད་པར། ད་རེས་རྒྱ་གར་གྱི་ཕྱོགས་ནས་བོད་དང་ཉེ་བའི་འགག་གནད་ཆེ་བའི་ས་ཁུལ་དེ་ཚོའི་ནང་རྒྱ་གར་གྱི་དཔུང་དམག་འཕར་མ་ཆེད་འཛུགས་བྱས་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་འདུག་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ཞལ་པར་ལས་རིམ་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་གི་གཏམ་གླེང་ལེ་ཚན་དེ་འགོ་འཛུགས་ཞུ་གི་ཡིན། ལེ་ཚན་འདི་གོ་སྒྲིག་ཞུ་མཁན་ཕྲན་ངག་དབང་ཆོས་འཕེལ་ཡིན། ད་རིང་གི་ལེ་ཚན་འདིའི་ནང་ལ་ཉེ་ཆར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེཤ་ལ་ཆིབས་བསྒྱུར་གནང་བའི་སྐོར་དང་། ཨ་ནི་ཕ་གིར་ཆིབས་བསྒྱུར་གནང་དགོས་པའི་རྒྱུ་མཚན་དང་། ཨ་ནི་མཛད་འཕྲིན་ག་རེ་ག་རེ་བསྐྱངས་ཡོད་མེད། དེ་ག་ནང་བཞིན་ཕ་གིར་ཨ་ནི་གདན་ཞུ་གནང་མཁན་དེ་སྒྲིག་འཛུགས་གང་དང་གང་ཡིན་མིན་བཅས་ཀྱི་སྐོར་ལ་བཀའ་འདྲི་ཞུ་གི་ཡིན། ད་གནད་དོན་འདིའི་སྐོར་ལ་བཀའ་འདྲི་ཞུ་རྒྱུའི་ཆེད་དུ་ད་རིང་ལེ་ཚན་འདིའི་ཐོག་ལ་ཨ་ནི་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་ཞལ་པར་ཐོག་གདན་འདྲེན་ཞུས་ཡོད། མཁན་པོ་རང་གྲོལ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་ནས་ལས་བྱེད་རྣམ་པ་ཚོ་དང་ལྷན་རྒྱས་ཡོངས་ལ་ཐོག་མར་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། མཁན་པོ་རང་གྲོལ་ལགས། ད་ཐོག་མར་འདི་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ད་ཉེ་ཆར་བང་ལ་དེཤ་ལ་ཆིབས་བསྒྱུར་གནང་འདུག་ཨ་ནི་འདི་ནི་ཨ་ནི་ཕལ་ཆེར་བོད་ཀྱི་བླ་ཆེན་ཞིག་ད་བང་ལ་དེཤ་ལ་ཆིབས་བསྒྱུར་གནང་བ་ཐེངས་དང་པོ་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་ཙང་ད་བང་ལ་དེཤ་ཟེར་དུས་ཁ་ཆེའི་རྒྱལ་ཁབ་ཅིག་རེད། ཨ་ནི་ཁ་ཆེའི་རྒྱལ་ཁབ་ཞིག་ལ་ད་རིན་པོ་ཆེ་མཆོག་གདན་འདྲེན་ཞུ་མཁན་སུ་ཡིན་དང་། ཨ་ནི་ཕ་གིར་ཅིག་གི་ས་གནས་གང་དང་གང་ལ་ཕེབས་ཡོད་མེད་སྐོར་ལ་ང་ཚོ་ངོ་སྤྲོད་ཅིག་གནང་རོགས་ཞུ་ཡ་ཡིན། ལགས་སོ་ལགས་སོ། ལགས་རེད། དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་མཆོག་དེ་ནས་གང་ད་ཉེ་ཆར་2018་ལོ་གི་ད་ལྟ་ཟླ་བ་3་པའི་གི་ཕྱི་ཚེས་6་ནས་དེ་ནས་གང་ལྟར་ཕྱི་ཚེས་9་བར་དུ་གང་ལྟར་ཉིན་གྲངས་3་གྱི་ལ་ད་ལྟ་བང་ལ་དེཤ་ལ་འདུག་སེ་ཆིབས་བསྒྱུར་གནང་སོང་ལ། བྱེད་དུས་ད་དེ་ད་ཡིན་རྒྱུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དེ་ནས་ད་གནའ་སྔ་མོ་ཡིན་ན་ང་རང་ཚོ་ཅིག་ནང་པའི་གི་སངས་རྒྱས་ཀྱི་བསྟན་པ་དར་སའི་གི་ས་ཅིག་ཆགས་བསྡད་ཡོད་དེ་ཡིན་ན། ད་དེ་རིང་ཁ་སང་ཡིན་ན་ཕལ་ཆེར་ནང་པ་དེ་བརྒྱ་ཆ་1་ལས་ཕལ་ཆེར་ཉུང་བ་འདྲ་ཞིག་ཡོད་ས་མ་རེད། དེ་ནང་ནང་བང་ལ་དེཤ་གི་ད་ལྟ་ས་ཆ་གཅིག་དེ་ལ་དེ་ནི་ཕལ་ཆེར་ནང་པ་ཕལ་ཆེར་ཇེ་མང་འདྲ་ཅིག་མ་གཏོགས། ད་གཞན་དག་ཕལ་ཆེར་ད་ལྟ་རྒྱལ་ས་རང་གི་ཌ་ཀ་དང་དེ་བ་ལ་ད་ཕལ་ཆེར་ནང་པ་མིང་ཙམ་ཡང་ད་མེད་པ་འདྲ་ཞིག་བྱས། ད་ནང་པའི་མི་གྲངས་དེ་དེ་ཉུང་ཉུང་འདྲ་ཞིག་རེད་བ་ན། ད་ཡིན་ན་ཡང་ད་ལྟ་ང་རང་ཚོ་ཆིག་སྒྲིལ་གྱི་ཐོག་ལ་འདུག་སེ་ཅིག་མར་གཟིགས་ཡོང་དུས་ཙམ་པ་ལ་དེ་ནས་བང་ལ་དེཤ་དེ་དངོས་གནས་ཅིག་ང་རང་ཚོ་ད་ཅིག་གི་བོད་ཀྱི་ནང་ལོགས་ད་དེ་ཅིག་གི་ལྷག་པར་དུ་བོད་ཀྱི་རྒྱལ་རབས་དང་ག་འདྲ་བ་ཡོད་པའི་རྐྱེན་གྱིས་ད་པཎྜི་ཏ་ཆེན་པོ་ ང་ཚོ་ད་དཔལ་མར་མེ་མཛད་ཡང་ཞུ་གི་རེད། ད་ཇོ་བོ་རྗེ་ཡོངས་གྲགས་ལ་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་ཁོང་སྐུ་འཁྲུངས་སའི་གི་ད་ལྟ་གནས་དེ་ཡང་དེ་ནས་ཕ་གི་བང་ལ་དེ་ཚད། ཨ་ནི་དེ་མིན་པ་ད་ལྟ་དེ་སུམ་ཕུར་མ་ཧཱ་བི་ར་བྱས་ཀྱི་ད་ལྟ་རྒྱ་གར་ནང་ལ་ཡོད་པའི་གི་ད་ནཱ་ལེནྡྲ་དང་གཅིག་པ་བྱས་ཀྱི་ད་ཧ་ལམ་འདི་ལས་ཆེ་མ་ཆེ་ན་བྱུང་ས་མ་རེད། ཇི་ལྟར་དུས་རབས་8་པའི་གི་སྐབས་དེ་བ་ལ་དེ་ནས་བཞེངས་ཡོད་པའི་གི་ད་སྐབས་དེ་དུས་ཙམ་པ་ལ་ད་ང་ད་ལྟ་གསལ་པོ་ཅིག་དྲན་གྱི་འདུག་ད་ལྟ་ཅིག་ང་རང་ཚོ་ནང་པའི་གི་རྒྱལ་པོ་ཅིག་གི་དེ་ནས་གང་ལྟར་དབང་སྒྱུར་ནང་ནས་དུས་རབས་8་པ་ནས་དུས་རབས་12་ཀྱི་བར་ལ་དེ་ནས་ནང་པའི་གི་ད་གང་ལྟར་རྒྱལ་པོ་ཅིག་གི་འདུག་སེ་དབང་སྒྱུར་གནང་བསྡད་པའི་གི་སྐབས་ལ་དེ་ནས་ད་ལྟ་དེ་གཙུག་ལག་ཁང་སུམ་ཕུར་མ་ཧཱ་བི་ར་གི་དེ་ནས་གཙུག་ལག་ཁང་བཞེངས་པ་དང་ད་དེ་ཚོ་གི་ནང་ལོགས་ལ་ནང་པའི་གི་བསྟན་པ་དར་བའི་གི་ད་དེ་འདྲ་གི་ཅིག་གི་གཞི་རྒྱ་ཆེན་པོ་ཅིག་འདུག་སེ་བྱུང་འདུག་ག་ན། ད་དེ་ཡིན་དུས་ཙམ་པ་ད་ད་རེས་འབྲི་གུང་སྐྱབས་མགོན་མཆོག་དེ་ནས་ཕ་གི་ད་ཆིབས་བསྒྱུར་གནང་ཡ་ད་གཙོ་བོ་འདྲ་པོ་དེ་དེ་ནས་ད་ཟླ་ཉིན་2017་ལོ་ནས་ད་ལྟ་ད་ཕ་གི་ནང་པའི་གི་དགེ་སློང་ཆེ་ཤོས་དེ་དེ་ནས་ཁོང་གི་མཚན་ལ་ད་སངྒ་ན་ཡ་ཀ་ཞུ་འདུག་ད་ཁོང་ཚོ་ད་ཐེ་ར་ཝ་ད་ནང་ལོགས་ལ་སངྒ་ན་ཡ་ཀ་ཞུ་ཡ་ཅིག་དང་དེ་ནས་སངྒ་ར་ཇ་ཞུ་མཁན་ད་ཅིག་བླ་མ་ཆེ་ཤོས་གཉིས་འདྲ་ཅིག་ཡོང་གི་འདུག་བ། གཅིག་དེ་ད་ལྟ་ད་འབར་མའི་གི་ཐེ་ར་ཝ་ད་ཕྱོགས་ཀྱི་དེ་ནས་ལུགས་སྲོལ་འཛིན་མཁན་དེ་ཚོ་ལ་དེ་ནས་ད་ལྟ་སངྒ་ན་ཡ་ཀ་བྱས། དེ་ནས་ཡང་ཕྱོགས་གཅིག་དེ་དེ་ནས་ད་ལྟ་བོད་ཀྱི་ཤྲི་ལང་ཀ་དང་ད་དེ་གི་ཅིག་དུ་ལས་ཀྱི་ཉམས་ལེན་གནང་མཁན་དེ་ཚོ་ལ་ད་འདི་གི་བླ་མ་ཆེ་ཤོས་དེ་ལ་དེ་ནས་སངྒ་ར་ཇ་ཟེར་བ་ལ། དེ་ནས་ཁ་སང་གདན་འདྲེན་ཞུས་གནང་མཁན་དེ་དེ་ནས་སངྒ་ན་ཡ་ཀ་ཞུ་གི་ད་བླ་མ་ཆེ་ཤོས་ཁོ་རང་ཚོ་ནང་པའི་ཆོས་ཚོགས་ཀྱི་ད་བླ་མ་ཆེ་ཤོས་དེ་རེད། དེ་ནས་ཁོང་གིས་ད་ནི་2017་ལོ་ལ་དེ་ནས་བར་རྡོ་རྗེ་གདན་ལ་ཅིག་ད་མཁས་དབང་མང་པོ་ཅིག་ད་ལྟ་འཛོམས་ནས་དེ་ནས་དེ་དུས་ག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཆིབས་བསྒྱུར་དུ་གནང་། རྒྱ་གར་གྱི་དེ་ནས་ད་ལྟ་སྐབས་དེ་དུས་ཙམ་པ་ལ་དེ་ནས་རྒྱ་གར་གྱི་ད་ལྟ་སྲིད་འཛིན་ད་པྲེ་སི་ཌེན་ཞུ་བ་ར་ཁོང་ཡང་འདུག་སེ་ཕེབས། ད་གང་ལྟར་རྒྱ་གར་གཞུང་འབྲེལ་གྱི་ཐོག་ནས་དེ་ནས་ནང་པའི་གི་ཚོགས་འདུ་ཆེན་པོ་ཞིག་ཚོགས་འདུག་དེ་ནས་སྐབས་དུས་ཙམ་པ་ལ་དེ་ནས་ད་ལྟ་འབྲི་གུང་སྐྱབས་མགོན་མཆོག་དང་དེ་ནས་ད་ལྟ་བང་ལ་དེཤ་གི་དགེ་སློང་སངྒ་ན་ཡ་ཀ་དེ་ནས་ཁོང་རྣམ་པ་གཉིས་ཕ་གི་ཅིག་ཚོགས་འདུའི་སྐབས་ལ་མཇལ་འཕྲད་བྱུང་བ་དང་དེ་ནས་དེ་དུས་བར་དུ་ཅིག་ད་བཀའ་མོལ་གནང་བསྡད་པའི་སྐབས་ལ་ཀྱང་ཨ་ནི་འབྲི་གུང་སྐྱབས་མགོན་མཆོག་ད་ག་དུས་ཡིན་ན་ཡང་ཅིག་ད་ཉམས་ཞིབ་ཀྱི་ཐོག་ལ་དེ་ནས་ཕྱག་ལས་མང་པོ་ཞིག་འདུག་སེ་གནང་ཡོད་རེད། དེ་ནས་ད་ཨ་ཏི་ཤ་དེ་དམིགས་བསལ་གྱི་ཅིག་ད་ང་རང་ཚོ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཞིག་ཡོད་བསྡད་པ་ཡིན་དུས་ཙམ་པ་ལ་དེ་ནས་ཨ་ཏི་ཤ་དེ་ད་ཕ་གི་བང་ལ་དེཤ་ལ་སྐུ་འཁྲུངས་པ་དང་དེ་ནས་ཨིན་དོ་ནེ་ཤི་ཡ་ལ་ད་ཅིག་ཕེབས་པ་དང་ད་དེ་ཚོ་གི་གནས་དང་ད་ཅིག་ད་ལྟ་ང་ཚོ་ཅིག་དེ་བ་ཅིག་ལ་ཕེབས་པ་རེད་ཟེར་ཡ་ཙམ་མ་གཏོགས་བོད་ཀྱི་དམིགས་བསལ་གྱི་ཅིག་ད་ཕེབས་ཅིག་འདི་རེད་ཟེར་ད་ཅིག་མཛུབ་མོ་བཙུགས་ནས་བསྟན་བསྡད་རོགས་ཅིག་ཡོད་མ་རེད་བ་ན། ཨ་ནི་དེ་ཚོ་ཐོག་ལ་ད་ད་ངས་ནས་ཅིག་གི་ཉམས་ཞིབ་འདྲ་པོ་གནང་ཅིག་ཨིན་དོ་ནེ་ཤི་ཡ་ལ་ཕེབས་ཡོད་རེད། དེ་ནས་ཅིག་ད་ག་ནང་བཞིན་འདུག་སེ་ཅིག་གི་ཉམས་ཞིབ་མང་པོ་ཅིག་གནང་ཡོད་རེད། བྱས་ཙང་ད་སྐབས་དེ་དུས་སངྒ་ན་ཡ་ཀ་དེ་ནས་ཁོང་མཇལ་བའི་སྐབས་ལ་དེ་ནས་འདུག་སེ་ཅིག་ད་དཔལ་ལྡན་ཨ་ཏི་ཤ་སྐུ་འཁྲུངས་པའི་སྐོར་དང་དེ་ཚོ་ཕར་ཚུར་ཅིག་གི་བཀའ་མོལ་འདུག་སེ་ཅིག་བྱུང་། དེ་ནས་སྐབས་དེ་དུས་ཙམ་པ་དེ་ནས་ད་ལྟ་རྒྱ་ནག་གཞུང་གི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ད་ལྟ་ད་ང་ཚོ་གདུང་རྟེན་ཞུ་དགོས་རེད་བ་ལ། སྐུ་དེ་ད་བཞུགས་མོ་བྱས་ཚེ་ཁོ་རང་ཚོ་གི་ད་གདུང་རྟེན་གྱི་རིང་བསྲེལ་བྱས་ཚེ་ད་ཁོ་རང་ཚོ་དེ་འདྲ་ཅིག་གསུང་གི་འདུག་ད་གང་ལྟར་ཕྱི་ལོ་1978་ལོ་ལ་དེ་ནས་ད་གཞུང་འབྲེལ་གྱི་ཐོག་ནས་གང་ལྟར་ཨ་ཏི་ཤ་གི་གདུང་རྟེན་གྱི་བང་ལ་དེཤ་ལ་གང་ལྟར་ཅིག་ཕུལ་ཡོད་པ་དང་དེ་ཚོ་སྐོར་དེ་དེ་ནས་ཁོང་ཕར་ཚུར་ཅིག་བཀའ་མོལ་འདྲ་བྱུང་། ཨ་ནི་སྐབས་དེ་དུས་ད་ཅིག་བང་ལ་དེཤ་ལ་ཆིབས་བསྒྱུར་གནང་རོགས་གནང་བྱས་རྗེས་གང་ལྟར་ཟླ་ཉིན་2017་ལོ་ལ་འདུག་སེ་གདན་འདྲེན་གནང་སོང་ལ། ཨ་ནི་དེ་བྱས་རྗེས་དེ་ནི་ད་ཡིན་རྒྱུ་ཁ་སང་2018་ཀྱི་ཕྱི་ཟླ་2་པའི་གི་ནང་ལོགས་ལ་དེ་ནི་ཁོ་རང་ཚོ་གི་ཕ་གི་ཅིག་མཛད་རིམ་ཆེན་པོ་ཅིག་ཡོད་ས་རུ་ད་དེ་ཁོ་རང་ཚོ་ཡང་དེ་ཐེ་ར་ཝ་དའི་གི་མཛད་རིམ་ཆེན་པོ་ཅིག་ཡིན་པ་འདྲ། ད་དེ་དུས་ཅིག་ཆིབས་བསྒྱུར་གནང་རོགས་གནང་ཟེར་བྱས་ཁོ་རང་ཚོ་གི་གདན་ཞུ་གནང་སོང་། དེ་ཡིན་ན་ཡང་ད་ཡང་སྐྱབས་མགོན་རིན་པོ་ཆེ་མཆོག་ཕ་གི་མཛད་རིམ་གཞན་པ་གི་རྐྱེན་བྱས་ཏེ་དེ་ནི་ཕྱི་ཟླ་2་པ་ནང་ལ་གང་ལྟར་ཆིབས་བསྒྱུར་གནང་མ་ཐུབ་པ་བྱས་ཏེ་ད་ཁ་སང་ཕྱི་ཟླ་3་པའི་གི་ཚེས་26་ལ་འདུག་སེ་ཆིབས་བསྒྱུར་གནང་ནས་དེ་ནས་ད་གཙོ་བོ་ཕེབས་ས་འདི་ཕ་གི་ས་ཆ་ཁག་གསུམ་ཙམ་ལ་འདུག་སེ་ཕེབས་ཡོད་རེད། དེ་ནས་ད་ཕྱི་ཚེས་6་ཉིན་མོ་དེ་ནས་ཕ་གི་བང་ལ་དེཤ་གི་རྒྱལ་སྤྱིའི་གི་གནམ་ཐང་ད་ཌ་ཀ་ལ་ཆིབས་བསྒྱུར་གནང་གྲུབ་པ་དང་དེ་ནས་ད་ལྟ་ཁོ་རང་ཚོ་གི་ནང་པའི་ཆོས་ཚོགས་ཀྱི་དེ་ནས་གང་ལྟར་དྲུང་ཆེ་རྒན་གཞོན་གཉིས་རེད། དེ་ནས་ད་ག་ནང་བཞིན་ཕ་གི་ཅིག་གི་ས་གནས་ས་ཐོག་གི་ད་གནམ་ཐང་གི་དཔོན་རིགས་ཁག་ཅིག་འདི་ཚོ་གི་ད་གང་ལྟར་ཕེབས་བསུ་དེ་ཅིག་གི་གཟབ་རྒྱས་དང་བྱས་བྱས་ད་གང་ལྟར་འདུག་བྱས་ནས་དེ་ནས་ཕྱི་ཚེས་ད་8་ཀྱི་ཉིན་མོ་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་དང་བཅས་ནས་ད་ཅི་ངས་ཞུས་པ་ནང་བཞིན་ལ་ད་ལྟ་སུམ་ཕུར་མ་ཧཱ་བི་ར་གི་ད་ནང་པའི་གཙུག་ལག་ཁང་ཡོད་ས་ལ་དེ་ནས་གནམ་གྲུ་ཆུང་ཆུང་ནང་ལ་གང་ལྟར་འདུག་སེ་གཟིགས་སྐོར་ལ་ཕེབས་གནང་སོང་ལ། ཨ་ནི་ད་དེའི་རྗེས་ལ་དེ་ནས་ཕྱི་ཚེས་9་ཉིན་མོ་དེ་ལ་དེ་ནས་ད་ལྟ་ད་དེ་ལ་ཆེན་གྱི་ད་པ་ ད་ལྟ་སངྒ་ནཱ་ཡ་ཀ་ཁོ་རང་རང་གི་དེ་ནས་དགོན་པ་ལ་ཞོགས་ཀས་ཕ་གི་ཅིག་ད་ཆིབས་བསྒྱུར་གནང་ནས་དེ་ནས་ད་ལྟ་ད་ཕ་གི་རྒྱ་ནག་ནས་གང་ལྟར་ཕུལ་གནང་པའི་གི་དེ་ནས་ཇོ་བོ་རྗེ་གི་ད་ལྟ་སྐུ་རྟེན་རེད། གསུང་རྟེན་རེད། ད་ཨ་ནི་ཐུགས་རྟེན་མཆོད་རྟེན་རེད། དེ་ཚོ་ཚང་མ་ལོག་དེ་ནས་ལ་མཇལ་ཁ་གནང་། དེ་ནས་དེའི་རྗེས་ལ་དེ་ནས་ཕ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་སྐུ་འཁྲུངས་སའི་གི་དེ་ནས་ས་གནས་པ་ད་དེ་ན་འདུག་སེ་ཅིག་ཆིབས་བསྒྱུར་གནང་འདུག་ད་ལྟ་ཨ་ཏི་ཤ་ཁོ་རང་སྐུ་འཁྲུངས་སའི་གི་དེ་ནས་གནས་ཀྱི་མིང་དེ་ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པ་དང་དེ་ཅིག་འབྲེལ་བ་ཆེན་པོ་ཡོད་པའི་ཡིན་དེ་ཅིག་ད་ལྟ་ས་ཆའི་གི་མིང་ཁོ་རང་ལ་བཛྲ་ཡོ་གི་ནི་ཞེས་དེ་འདྲའི་མིང་བཏགས་ཡོད་པ་ན། ལགས་ལགས་སོ། ཡོ་གི་ནི་ཟེར་འདུག་ལགས་ལགས་སོ། ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ཅིག་གི་རྒྱུས་མངའ་འདྲ་བོ་ཁྱད་མི་འདུག་ད་ང་རང་ཚོ་བཛྲ་ཡོ་གི་ནི་དུས་ཙམ་པ་ལ་ད་ལྟ་རྡོ་རྗེ་ཕག་མོ་ཞེས་ད་ང་རང་ཚོ་བོད་སྐད་ནང་ལ་རྡོ་རྗེ་ཕག་མོ་ཞུ་གི་ཡོད་རེད་པ། ལགས་ལགས་སོ། དེ་དུས་ཙམ་པ་ལ་ཁོ་རང་ཚོ་གིས་ད་བཛྲ་ཡོ་གི་ནི་ཟེར་གྱི་འདུག་དེ་ནས་ཡིན་རྒྱུ་བང་ལ་དེ་ཤི་ནང་ལོགས་ལ་དེ་ནས་གང་ལྟར་མུན་ཤི་སྒང་ཟེར་ཡོད་མི་ད་ཁོ་རང་ཚོ་ངོས་ཀྱི་ནང་ལོགས་ལ་གང་ལྟར་འདུག་སེ་ཨ་ཏི་ཤ་གི་འཁྲུངས་ས་རེད་ཤག་དེ་ནས་དེ་ན་ད་ལྟ་ད་དམིགས་བསལ་གྱི་ཅིག་ད་གཞི་རྒྱ་ཆེན་པོ་དེ་འདྲའི་འཛུགས་སྐྲུན་བྱས་མི་འདུག་དེ་ནས་ཁོ་རང་ཚོ་གི་ད་ལྟ་མཆོད་རྟེན་གསར་པ་ཅིག་འདུག་སེ་བཞེངས་གནང་ཤག་དེ་ནས་དེ་ལ་དེ་སྐྱབས་མགོན་རིན་པོ་ཆེ་མཆོག་དེ་ནས་ཕ་གི་ཅིག་གཟིགས་སྐོར་གནང་ཡག་དང་དེ་ནས་ཁོ་རང་ཚོ་ལ་ད་ཕ་གི་ཅིག་དེ་ཚོ་ཡར་རྒྱས་གཏོང་ཡག་གི་ཆེད་དུ་དེ་ནས་ཅིག་ཞལ་འདེབས་ད་འདུག་སེ་གནང་བྱས། ད་ལྟ་དེ་འདྲའི་གི་ད་གང་ལྟར་ཉི་མ་གསུམ་གྱི་རིང་ལ་མཆོད་མཇལ་གནང་ཡག་དང་དེ་འདྲའི་གི་ད་གང་ལྟར་ཅིག་བྱུང་བ་རེད་ལ། ལགས་ལགས་སོ། མཁན་པོ་རང་གྲོལ་ལགས། ད་ལྟ་ཇོ་བོ་རྗེ་གི་འཁྲུངས་ས་དེ་དང་དེ་ཚོ་ཅིག་བང་ལ་དེ་ཤི་རྒྱལ་ཁབ་ཁྱོན་ཡོངས་ནས་བརྩིས་པ་ཡིན་ན་ཅིག་ས་ཕྱོགས་ག་བ་ར་ཅིག་འཁེལ་གྱི་ཡོད་ན། ཨ་ནི་ཅིག་ཅི་ཏ་གོང་ཟེར་དེ་ཁྲིད་དེ་མ་རེད། ག་བ་ར་ཅིག་ཡིན་ན་རེད། ཅི་ཏ་གོང་འདི་རེད་མི་འདུག་ལ། ཅི་ཏ་གོང་འདི་ཟེར་ཡ་དེ་ད་ད་ལྟ་རྡོ་རྗེ་ངག་དབང་འདི་ཅི་ཏ་གོང་འདི་ང་སེམས་ལ་དྲན་མ་སོང་། ད་ལྟ་ང་རང་ཚོ་ཡང་ལོ་རྒྱུས་ནང་ལོགས་ལ་ད་ལྟ་ང་རང་ཚོ་རྒྱ་གར་གྱི་གྲུབ་ཆེན་ཏི་ལོ་པ་ཞུ་ཞིག་ད་ང་ཚོ་ཡང་གྲུབ་ཏི་ལོ་པ་ཟེར་ཏེ་མཚན་སྙན་གྲགས་ཆེན་པོ་ཅིག་བྱུང་བ་རེད་བ། ལགས་ལགས། ཁོང་སྐུ་འཁྲུངས་སའི་གི་གནས་འདི་ད་ལྟ་ཅི་ཏ་གོང་རེད་ཟེར་གྱི་ད་དེ་འདྲ་ཅིག་བཤད་ཡ་ཅིག་རང་ད་མ་གཏོགས་པའི་ཡང་ཁོ་རང་ཚོ་ཅིག་ས་ཆ་འདི་ལ་འཁྲུངས་པ་རེད་ཟེར་ཡ་འདྲ་བོ་ཅིག་མི་ཚེ་གི་གལ་གཏན་འཁེལ་པོ་འདྲ་ཅིག་ཡོད་ས་མི་འདུག་ལ། ལགས་ལགས་སོ། དེ་དང་ད་ལྟ་ཅི་ཏ་གོང་ཟེར་ཡ་དེ་ད་ང་རང་ཚོ་བོད་ཀྱི་བང་ལ་དེཤ་ལ་ནང་པ་མང་ཤོས་ཡོད་ས་འདྲ་བོ་དེ་ད་ཅི་ཏ་གོང་རང་ལ་འདུག་སེ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ལྟ་ཨ་ཏི་ཤ་གང་ལྟར་སྐུ་འཁྲུངས་ས་དེ་ཅི་ཏ་གོང་རེད་མི་འདུག་ལ། ལགས་སོ། ད་ལྟ་བང་ལ་དེཤ་རང་གི་ད་ལྟ་རྒྱལ་ས་ད་ཌ་ཀ་རེད། དེ་ནི་ཌ་ཀ་ནས་དེ་ད་སྤྱི་ལེ་བྱས་པ་ཡིན་ན་སྤྱི་ལེ་40ཟེར་ཀི་ལོ་མི་ཊར་40ཟེར་ཡོད་ས་རེད་ལ། ལགས། ད་དེ་ནས་ཕ་གི་མོ་ཊའི་ནང་ལ་ཆུ་ཚོད་1ལྷག་ལྷག་འདྲ་བོ་ཅིག་གང་ལྟར་འདུག་སེ་འགོར་གྱི་འདུག་དེ་ནས་ཁོ་རང་ཚོ་གི་དེ་ས་ཆ་གི་ད་ལྟ་ཨ་ཏི་ཤ་གི་འཁྲུངས་སའི་གི་ད་ལྟ་ས་ཆ་གི་ཕྱོགས་འདི་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་ད་ལྟ་བཛྲ་ཡོ་གི་ནི་བྱས་བྱས་འདི་ཁོ་རང་ཚོ་གི་བྱེད་ཀྱི་འདུག་ད་སྔོན་མ་ཡིན་ན་ད་འདི་བང་ལ་དེཤ་གི་ད་ལྟ་བི་ཀྲམ་པུར་བྱས་བྱས་ཡང་ཁོ་རང་ཚོ་ས་ཆ་ཅིག་ཆེ་རེ་ཅིག་ཡིན་ས་རེད། འདི་གི་ཁོངས་གཏོགས་ལ་ད་ལྟ་སྔོན་མ་བརྩི་གི་ཡོད་རེད། ད་དེང་སང་ཡིན་ན་ད་ལྟ་ཅིག་བོད་ཀྱི་མུ་ཤི་གན་ཟེར་བྱས་བྱས་ཌིས་ཊིག་ད་འདི་གི་ནང་ལ་ཁོངས་གཏོགས་འདྲ་བོ་བརྩིས་བྱས་ད་གང་ལྟར་ཌ་ཀ་ནས་གང་ལྟར་ཐག་ཉེ་པོ་འདྲ་ཅིག་འདུག་སེ་རེད་ཤག་ལ། དེ་ནས་ད་ལྟ་ཡང་སོམ་པུར་མ་ཧཱ་བི་ར་གི་དེ་ད་ལྟ་ནང་པའི་གི་གཙུག་ལག་ཁང་རྒྱ་ཆེན་པོ་ཡོད་ས་འདི་ད་ཌ་ཀ་ནས་ཀི་ལོ་མི་ཊར་སྤྱི་ལེ་275དེ་དེ་འདྲ་ཐག་པོ་རེད་ཤག་ལ། ལགས། དེ་ནས་ད་ཕ་གི་ལ་ཅིག་གི་ང་རང་ཚོ་ཕ་གི་ཁ་ཚ་ཅིག་མོ་ཊ་གི་ལམ་དང་ད་དེ་ཚོ་ཚང་མ་ཡག་པོ་མེད་དུས་ཙམ་པ་ལ་ཅིག་གི་ལམ་ཁ་ཁོ་རང་ལ་ཕར་ཕྱོགས་གཅིག་པུ་ལ་ཆུ་ཚོད་16ཙམ་འགོར་གྱི་འདུག་དེ་ནས་ཡང་ཚུར་ཕྱོགས་ལ་ཆུ་ཚོད་10བྱས་ཀྱི་ད། སྐྱབས་མགོན་རིན་པོ་ཆེ་ང་ད་གནམ་གྲུ་ཆུང་ཆུང་ནང་ལ་འདུག་ཆིབས་བསྒྱུར་གནང་སོང་། དེ་ནས་ང་ཚོ་ཡང་ཞབས་གྲས་ཁ་ཤས་ཤིག་དེ་ནས་གང་ལྟར་མོ་ཊ་ནང་ལ་ཆིབས་དུས་ཙམ་པ་ལ་ད་དཔེ་ཡུན་མི་འགོར་ཆུ་ཚོད་ཅིག་ད་ལྟ་འདུག་སེ་ཅིག་འགོར་འགྲོ་གི་འདུག་དེ་ནས་དེ་མིན་པ་ཅིག་ད་ད་ལྟ་ད་དེ་ནས་མོ་ཊ་ལམ་ཁ་ནང་འདུག་སེ་འགྲོ་དུས་ཙམ་པ་ལ་དེ་ནས་ཡང་ཅིག་གི་ད་སྔོན་མའི་གི་དགོན་པ་རྙིང་པ་ཡིན་བསྡད་མཁན་གྱི་ཅིག་ད་དེ་མཇལ་རྒྱུ་མང་པོ་འདུག་དེ་ན་ད་ང་ཚོ་ཚང་མ་ལོ་མཇལ་ཡ་ཅིག་བྱུང་མ་སོང་། ཁོ་རང་ཚོ་གིས་ཟེར་ན་མི་མང་15ཅིག་བསྡད་ན་དེ་ནས་དེ་ཅིག་ཚང་མ་ལོ་ལྷོད་ལྷོད་ཅིག་མཇལ་ཡ་ཡོད་རེད་ཟེར་དེ་འདྲ་ཁོ་རང་ཚོ་གསུང་གི་འདུག་བྱས་ཙང་ད་ནང་པའི་གི་གནས་མང་པོ་ར་ཅིག་འདུག་ཡོད་ས་འདུག་ལ། ལགས་ལགས་སོ་ལགས་སོ། མཁན་པོ་རང་བྱོན་ལགས། དེ་ནས་ད་ལྟ་ད་གོང་དུ་མཁན་པོ་རང་བྱོན་ལགས་ཀྱིས་འབྲི་གུང་སྐྱབས་མགོན་མཆོག་ཨ་ནི་བང་ལ་དེཤ་ལ་སུས་གདན་འདྲེན་ཞུས་པ་དང་ཨ་ནི་ག་རེ་ག་རེ་གནང་ཡོད་མེད་སྐོར་ལ་འགྲེལ་བཤད་གནང་སོང་། རིན་པོ་ཆེ་མཆོག་ཨ་ནི་ཕ་གིར་ད་བང་ལ་དེཤ་ཟེར་དུས་ཁ་ཆེའི་ལུང་པ་ཅིག་རེད། ཨ་ནི་ད་ལྟ་གདན་འདྲེན་ཞུ་མཁན་དེ་ཕ་གིའི་བླ་ཆེན་དེ་ད་ལྟ་གོང་དུ་འགྲེལ་བཤད་གནང་པ་ནང་བཞིན་ཡིན་ཙང་། འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དེ་ཕ་གིར་ཆིབས་བསྒྱུར་གནང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་རྒྱུ་མཚན་གཙོ་བོ་དེ་ད་ཅི་ད་ངས་སྔོན་ལ་ཞུས་པ་ནང་བཞིན་རེད། ད་ཅི་ད་ཚོ་འབྲི་གུང་སྐྱབས་མགོན་མཆོག་ཡིན་ན་ད་ག་དུས་ཡིན་ན་ད་ ད་ང་རང་ཚོ་ད་བོད་ཀྱི་ཅིག་གི་བླ་ཆེན་ཅིག་རེད། དེ་ནས་ད་ཅིག་ཆོས་ཕྱོགས་དང་འབྲེལ་བའི་གི་མཛད་འཕྲིན་མང་པོ་ཅིག་བསྐྱངས་བསྡད་ཡོད་རེད། ད་དེ་མིན་པའི་གི་ད་ཅིག་དང་ཁོང་ཅིག་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་ཕྱག་ལས་ཡིན་ནའང་རེད། ད་ག་ནང་བཞིན་ད་ལྟ་ང་རང་ཚོ་ཅིག་ད་བོད་ཀྱི་ནང་པའི་གི་གནས་ཡུལ་ད་འདི་ཚོ་བོད་ཅིག་ཐོག་ལ་དེ་ནས་ཡར་རྒྱས་གནང་ཡག་དང་དེ་ཚོའི་ཐོག་ལ་ཕྱག་ལས་གནང་གི་ཡོད་རེད། ད་དེ་མིན་པ་ང་རང་ཚོ་གི་ཅིག་ད་བོད་ཀྱི་སྤྱི་པའི་གི་ད་ལྟ་ད་དཔེར་ན་ཅིག་རྒྱལ་རབས་འདི་ཚོ་ཐོག་ལ་ཡིན་ན་ཡང་ཅིག་ཉམས་ཞིབ་གནང་སྟེ་ད་དེ་སྔ་བོད་བཙན་པོའི་རྒྱལ་རབས་བྱས་ཅིག་ད་བོད་དེབ་དེ་འདྲའི་ད་བོད་ཕྱི་ནང་གཉིས་ལ་གང་ལྟར་ཅིག་ཡོངས་གྲགས་སུ་ཆགས་བསྡད་ཀྱི་དེབ་དེ་འདྲའི་ད་གནང་སྟེ་ད་ཅིག་གི་ག་དུས་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་མཆོག་དེ་ནས་ཉམས་ཞིབ་ཀྱི་གནང་ཡག་དང་ད་དེ་འདྲའི་ད་ཅིག་གི་ཐུགས་སྣང་ཆེན་པོ་ཡོད་དུས་ཙམ་པ་དེ་ནས་ད་ཨ་ཏི་ཤ་གི་ད་ལྟ་གང་ལྟར་ཅིག་སྐུ་འཁྲུངས་ས་གི་གནས་དང་ད་དེ་ཚོ་ག་འདྲ་ཡིན་མིན་དང་དེ་ཚོ་ཐོག་ལ་གང་ལྟར་ད་ཉམས་ཞིབ་གནང་ཡག་དང་དེ་ཚོ་ཅིག་ད་གནས་མཇལ་ཞུ་ཡག་དང་དེ་འདྲ་གི་ཆེད་དུ་ཕ་གི་ད་ཆིབས་བསྒྱུར་གནང་པ་ཅིག་གི་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་དེ་ནང་ལ་རྒྱུ་མཚན་གཙོ་བོ་དེ་ད་ད་ཅི་སྔོན་ལ་ཞུས་པ་ནང་བཞིན་རེད། དེ་ནས་ཕྱི་ལོ་2017་ལོ་ལ་དེ་ནས་ད་ལྟ་ཁོ་རང་ཚོ་གི་བླ་མ་ཆེ་ཤོས་དེ་གི་ད་ནཱ་ལེནྡྲ་ལ་མཇལ་འཕྲད་གནང་། དེ་ནས་སྐབས་དེ་ཙམ་པ་ལ་དེ་ནས་ཁོང་གིས་ད་རྒྱ་ནག་ནས་ད་རྒྱུ་རྒྱ་ནག་ཞུས་ན་རེད། ད་ང་རང་ཚོ་བོད་ལ་ཉི་མ་ད་གང་ལྟར་ཅིག་གི་ཇོ་བོ་ཅིག་གི་གདུང་རྟེན་བཞུགས་སའི་གི་དེ་ནས་ད་དེ་ཚོ་ཚང་མ་ལོ་བོད་ལ་འདུག་ཟེར་གྱི་ཡོད་དུས་ཙམ་པ་ལ་ད་ད་ལྟ་ཅིག་གོ་ནག་གི་ད་གང་ལྟར་བཙན་བཟུང་བྱས་ནས་ད་ན་གཞུང་གི་ལག་པ་དུ་ཆགས་བསྡད་དུས་ཙམ་པ་ལ་དེ་ནས་ད་གང་ལྟར་ཁོ་རང་ཚོ་བང་ལ་དེ་ཤི་ད་ལྟ་ནང་པའི་གི་དགེ་སློང་ཁོང་ཚོ་གི་ཕྱག་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདུང་ཐལ་རིང་བསྲེལ་དང་ད་དེ་ཚོ་འདུག་ཟེར་གྱི་ཡོད་དུས་ཙམ་པ་ལ་དེ་སྐྱབས་མགོན་རིན་པོ་ཆེ་ལ་གང་ལྟར་ཅིག་དེ་ཕུལ་གྱི་ཡིན་བྱས་བྱས་བདག་ཉིད་འདུག་ཟེར་ཅིག་ཞལ་བཞེས་གནང་སོང་ང་ལ། ལགས་ལགས་སོ། ཨ་ནི་ད་དེ་ཞལ་བཞེས་གནང་དུས་ཙམ་པ་ལ་ད་དེ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ག་རེ་ཡིན་ན་ཅིག་བས་ཅིག་ང་རང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བོད་ཀྱི་ལོ་རྒྱུས་དང་བས་ཅིག་གི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་བས་ཅིག་རྟགས་མཚན་དེ་གང་ཅིའི་ཐོག་ནས་བས་ཅིག་ཡག་པོ་ཅིག་ཡོད་པ་ཐུགས་དཔེ་མཉེས་པོ་གནང་བྱས་ད་དེ་ནི་གང་ལྟར་ཕ་གི་ད་བང་ལ་དེ་ལ་གང་ལྟར་ཆིབས་བསྒྱུར་གནང་ཡག་གི་ཐུགས་གཏན་འདྲ་པོ་ཅིག་འཁེལ་བྱས་ད་ད་རེས་གང་ལྟར་ཕ་གི་ཅིག་གི་ཆིབས་བསྒྱུར་གནང་བྱས་དེ་ནི་གཙོ་བོ་ད་གང་ལྟར་ཁོང་གི་ཅིག་གི་དགོངས་གཞི་འདི་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནི་གང་ལྟར་གདུང་ཐལ་འདི་ཞུ་གནང་ཡག་ད་འདིའི་ཆེད་དུ་འདུག་སེ་ཕ་གི་ཆིབས་བསྒྱུར་འདུག་སེ་གནང་བ་རེད། དེ་ནི་ད་དེ་གང་ལྟར་སྔོན་མའི་གི་གང་ལྟར་འཆར་གཞི་ནང་བཞིན་བྱས་བྱས་ཁ་སང་ཕྱི་ཟླ་3་པའི་གི་ཚེས་9་གི་དེ་ནི་ཞོགས་པ་ནི་ཁོ་རང་ཚོ་གི་བོད་ཀྱི་ཕེབས་བསུ་གཟབ་རྒྱས་དང་བཅས་དེ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ཕ་གི་ཁོ་རང་ཚོ་དགོན་པ་ལ་གདན་འདྲེན་ཞུ། ཨ་ནི་ཅིག་གི་ཕ་གི་ལ་སྐྱབས་མགོན་རིན་པོ་ཆེ་ནང་ཐུགས་སྨོན་གནང་། ཨ་ནི་ཁོ་རང་ཚོའི་ད་བླ་མ་ཆེ་གཙོས་པའི་གི་དེ་ནི་དགེ་སློང་དེ་ཚོ་ཡིན་ནའང་དེ་ནི་ཐུགས་སྨོན་དེ་ནི་གནང་བྱས་ཨ་ནི་གང་ལྟར་ད་ཕྱི་ལོ་1978་ལོ་ལ་དེ་ནི་གང་ལྟར་ཁོ་རང་ཚོ་ཕ་གི་རྒྱ་ནག་ནས་གང་ལྟར་ཕུལ་བསྡད་པའི་གི་ད་སྐུ་རྟེན་ཇོ་བོ་རྗེ་དཔལ་ཨ་ཏི་ཤ་གི་སྐུ་རེད། དེ་ནི་ད་ལྟ་གསུང་རྟེན་རེད། དེ་ནས་ཐུགས་རྟེན་རེད། འོ་ད་དེ་ཚོ་ཕ་གི་ལ་གང་ལྟར་ཅིག་གི་འདུག་སེ་ཅིག་གི་མཇལ་ཁ་འོ་དེ་ཚོ་ཞུ། དེ་ནས་སྐབས་དེ་དུས་ཙམ་པ་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་ནས་ཁོ་རང་ད་བླ་ཆེན་ཆེ་སངྒ་ནཱ་ཡ་ཀ་ཁོང་གི་ཐུགས་སྨོན་དཔེ་རྒྱ་ཆེན་པོ་དང་བྱས་ནས་དེ་ནས་ད་ལྟ་ཇོ་བོ་རྗེ་གི་གདུང་ཐལ་མཆོད་རྟེན་ཅིག་གི་ནང་ལ་འདུག་སེ་ཅིག་ཕུལ་གནང་བྱས་ནས་དེ་ཅིག་ཐུགས་སྨོན་དང་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་འདུག་སེ་ཕུལ་གནང་སོང་བ་ལ་ཅིག་ད་འདི་བཞེས་ཡག་གི་ཆེད་དུ་དེ་ནས་གཙོ་བོ་ད་ཆིབས་བསྒྱུར་གནང་ཡག་དེ། གནས་གཟིགས་གནང་ཡག་དང་ཞོར་གཙོ་བོ་དེ་ད་ལྟ་གདུང་ཐལ་བཞེས་ཡག་རེད། དེ་ནས་དེ་དང་ཞོར་ད་གང་ལྟར་གནས་གཟིགས་གནང་ཡག་དང་འོ་ད་དེ་འདྲའི་ཆེད་དུ་ཕར་ཆིབས་བསྒྱུར་གནང་པ་དེ་འདུག་ཆགས་བསྡད་ཡོད་ལ། ཨོ་ལགས་ལགས་སོ། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདུང་ཐལ་གནང་བ་རེད་ཟེར་དུས་གདུང་ཐལ་ག་ཚོད་ཡོད་པ་དེ་ནས་ཅིག་ཆ་ཤས་འདྲ་ཅིག་གནང་ཡོད་ཀྱི་རེད་བ། ལགས་རེད་ལགས་རེད། གདུང་ཐལ་ཁོ་རང་ཚོ་ད་ཕ་གི་མཆོད་རྟེན་དཔེ་བཀའ་གདམས་མཆོད་རྟེན་གྱི་དཔེ་འདུག་ག་དག་པོ་ཅིག་ཕལ་ཆེར་ཆེ་ཆུང་འདྲ་མ་སོང་ན་ད་གང་ལྟར་ང་ཚོ་ཨིན་ཇི་30། ཕལ་ཆེར་ཨིན་ཇི་40་ཟིན་མེད་འགྲོ་བསམ་བསམ་འདྲ་ཅིག་གང་ལྟར་བཀའ་གདམས་མཆོད་རྟེན་དཔེ་སྤུས་ཀ་དག་པོ་ཞེ་པོ་ཅིག་ད་འདུག་སེ་རྒྱ་ནག་ནས་གནང་བ་ན། ཆོས་འདི་གི་ད་མཆོད་རྟེན་ནང་ལོགས་ལ་གང་ལྟར་ཇོ་བོ་རྗེ་གི་ད་གང་ལྟར་གདུང་ཐལ་འདུག་སེ་ཅིག་ད་ཕ་གི་བོད་རང་ནས་ཁོ་རང་ཚོ་ཕར་ཚུར་གནང་དུས་ཙམ་པ་ལ་ཡང་དེ་ནས་ཆ་ཤས་ཅིག་ཚུར་ད་བང་ལ་དེ་ལ་འདུག་སེ་གནང་འདུག་ག་ལ། ད་དེ་གི་ནང་ལོགས་ནས་དེ་ནས་ཆ་ཤས་ཅིག་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་འདུག་སེ་ཕུལ་གནང་བ་དང་། ལགས་ལགས་སོ། ལགས་ལགས་སོ། མཁན་པོ་རང་གྲོལ་ལགས་ཐུགས་རྗེ་ཆེ། རྣམ་པ་ཚོས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཏམ་གླེང་ལེ་ཚན་འདི་གསན་བཞིན་པ་རེད། དེ་རིང་གི་གཏམ་གླེང་ལེ་ཚན་འདིའི་ནང་ལ། ཉེ་ཆར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེ་ཤི་ལ་ཆིབས་བསྒྱུར་གནང་བའི་སྐོར་ལ་ཨ་ནི། རིན་པོ་ཆེ་མཆོག་གི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་ལ་བཀའ་འདྲི་ཞུ་བཞིན་པ་ཡིན། མཁན་པོ་རང་གྲོལ་ལགས་རིན་པོ་ཆེ་གི་ལྷན་རྒྱས་ཨ་ནི་བང་ལ་དེ་ཤི་ལ་མཉམ་དུ་ཕེབས་གནང་འདུག་དེ་འདྲ་ཡིན་ཙང་ད་རིང་ལེ་ཚན་འདིའི་ཐོག་ལ་མཁན་པོ་རང་གྲོལ་ལགས་གདན་འདྲེན་ཞུས་བྱས་ནས་ཨ་ནི་ད་རིན་པོ་ཆེ་གི་ཆིབས་བསྒྱུར་དེའི་ དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུ་བཞིན་པ་ཡིན། དེ་ནས་མཁན་པོ་རང་བྱོན་ལགས་ད་འདི་གཅིག་འདུག་ཨ་ལ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདུང་རྟེན་ད་བོད་ནས་བང་ལ་དེ་ཤི་ལ་འབྱོར། ཨ་ནི་ད་ལྟའི་ཆ་ལ་ཨ་ནི་དེའི་ཆ་ཤས་ཅིག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ལ་ཕུལ་ཡོད་པའི་སྐོར་ད་ལྟ་གོང་དུ་འགྲེལ་བཤད་གནང་བ་ནང་བཞིན། དེ་བོད་ནས་བང་ལ་དེ་ཤི་ལ་ད་ལྟ་གདུང་རྟེན་དེ་འབྱོར་ཚུལ་གྱི་རྒྱབ་ལྗོངས་ལོ་རྒྱུས་དང་། ཨ་ནི་བང་ལ་དེ་ཤི་ནང་ལ་ད་ཇོ་བོ་རྗེ་དང་འབྲེལ་བའི་གཞན་གཅིག་གི་རྩ་ཆེ་བའི་རྟེན་གང་དང་གང་ཡོད་པའི་སྐོར་ལ་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ་ལགས། ཨ་ནི་ད་ལྟ་དེ་མ་གཞི་ག་རེ་ཞུ་དགོས་ད་ལྟ་ཕ་གི་བང་ལ་དེ་ཤི་ལ་གང་ལྟར་གདུང་རྟེན་འདི་ཚོ་ཕུལ་གནང་ཡ་དང་ད་འདི་ཚོ་གི་དཔེ་ཅིག་རྒྱབ་ལྗོངས་ལོ་རྒྱུས་འདི་ཚོ་ཚང་མ་ལོག་ཕ་གི་རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ལ་ཡང་དཔེ་ཅིག་གསལ་བསྡད་ཤག་ཨ་ནི་ཁོ་རང་ཚོ་བང་ལ་དེ་ཤི་དང་ཡང་མཚམས་མཚམས་ང་ཚོ་ཅིག་གི་གཅིག་ལ་གཅིག་གདུང་རྟེན་ཡོད་རེད་སྐུ་དེ་འདྲ་ཡོད་རེད་ཟེར་དུས་ཙམ་པ་ལ་ཡང་མཚམས་རེ་ཅིག་གི་ལོ་རྒྱུས་རྒྱབ་ལྗོངས་མེད་པ་བྱས་གང་ལྟར་ཁུངས་དག་པོ་མེད་པའི་ཐོག་ནས་ཡང་ཅིག་གསལ་ཁ་མ་ཡོང་བ་འདྲ་པོ་དེ་འདྲ་ཡང་ཆགས་ཡོང་གི་འདུག་ག་ན། ལགས། བྱས་ཙང་ད་ད་ལྟ་ཁོ་རང་ཚོ་ཕྱག་ལ་གང་ལྟར་ཨ་ཏི་ཤ་གི་གདུང་རྟེན་དེ་ཚོ་རག་བསྡད་པ་དེ་ཚོ་དཔེ་ཅིག་གི་ལོ་རྒྱུས་དེ་ཚོ་རྒྱ་ནག་གཞུང་གིས་ཁོ་རང་ཚོ་ཡིག་ཆ་དེ་ཚོ་ནང་ཡང་གསལ་བསྡད་ཤག་བང་ལ་དེ་ཤི་ཁོ་རང་ཚོ་ཡིག་ཆ་དེ་ཚོ་ནང་ལ་ཡང་དཔེ་གསལ་བོ་རེད་ཤག་ད་དེ་བྱུང་རིམ་འདྲ་པོ་དེ་འདུག་སེ་རེད་ཤག་ལ། ད་ལྟ་ཁོ་རང་ཚོ་ད་ལྟ་བང་ལ་དེ་ཤི་གི་ནང་པའི་གི་ད་ཚོགས་པ་དང་པོ་དཔེ་ཅིག་འཛུགས་སྐྲུན་གནང་མཁན་དེ་ད་ལྟའི་གི་ད་ལྟ་ད་ལ་ཏིན་གྱི་ཐད་ཀྱི་ད་གང་ལྟར་སྔོན་ལ་ཡང་སངྒ་ནཱ་ཡ་ཀ་ཞེས་ཅིག་དེ་ནས་བླ་མ་ཆེ་ཅིག་བྱས། དེ་ནས་ཁོང་གིས་ད་ཕ་གི་ལོ་རྒྱུས་དེ་ཚོ་ནང་ལ་ཕར་ཚུར་ཅིག་ཞིབ་འཇུག་བྱེད་ཡོང་དུས་ཙམ་པ་ལ་དེ་ནས་ཨ་ཏི་ཤ་ཅིག་བང་ལ་དེ་ཚོ་འཁྲུངས་ཡོད་པ་དང་དེ་ནས་ཨ་ཏི་ཤ་གི་ཅིག་གསུང་དེ་ཚོ་ཅིག་བྱེད་ཡོང་དུས་ཙམ་པ་ལ་ད་དེ་དཔེ་ང་ཚོ་བང་ལ་དེ་ལ་ཨ་ཏི་ཤ་ཅིག་གི་བླ་མ་རྩ་ཆེན་པོ་ཅིག་འཁྲུངས་ཡོད་པ་ད་དེ་དཔེ་ཅིག་ཐོག་ལ་ཅིག་ཉམས་ཞིབ་ཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་བྱས་ཏེ་དེ་ནས་ཁོ་རང་གིས་དཔེ་ཅིག་ཉམས་ཞིབ་དང་དེ་ཚོ་གནང་དེ་རིམ་པས་རིམ་པས་ད་ཁོང་ཅིག་གི་སྐུ་གཤེགས་ས་དེ་བོད་ལ་ཡིན་པ་དེ་ཚོ་ཧ་གོ། ཨ་ནི་ཁོང་གིས་ད་ཅིག་སྐུ་གདུང་དེ་ཚོ་ག་བ་ཡོད་མེད་ཁོང་གིས་ཅིག་བཙལ་འདུག་དེ་ཅིག་བྱེད་ཡོང་དུས་ཙམ་པ་ལ་དེ་ནི་ད་དེ་ཚོ་བོད་ལ་གདུང་རྟེན་དེ་ཚོ་ཡོད་པ་གང་ལྟར་ཧ་གོ། དེ་ནི་ཁོང་ད་ལྟ་གི་ད་ལྟའི་གང་ལྟར་ད་ཁོ་རང་ཚོ་གི་His Holiness སངྒ་ནཱ་ཡ་ཀ་ད་ཁོ་རང་ཚོ་གི་སྐྱབས་མགོན་འདྲ་ཞིག་ཏུ་བརྩི་གནང་གི་འདུག་ག་ན། བྱས་ཙང་ད་ད་ལྟའི་གི་སངྒ་ནཱ་ཡ་ཀ་བྱས། ཨ་ནི་འདིའི་སྔོན་ལ་ཡོད་པའི་གི་དེ་ནི་ད་ཁོ་རང་ཚོ་གི་ད་བླ་མ་ཆེ་ཡ་དེ་བྱས། དེ་ནི་ཁོ་རང་ཚོ་ནང་པའི་ཆོས་ཚོགས་ཀྱི་དེ་ནི་དྲུང་ཆེ་བྱས། དེ་ནི་ཁོ་ཚོ་1963ལོ་དེ་ནི་ཁོ་ཚོ་ཕ་གི་རྒྱ་ནག་ལ་ད་གང་ལྟར་འདུག་སེ་ཕེབས་གནང་ཤག་ཨ་ནི་རྒྱ་ནག་ལ་ཕེབས་གནང་བྱས་དེ་ནི་རྒྱ་ནག་གི་ད་ལྟ་ད་སྐབས་དེ་དུས་ཅིག་ད་གཞུང་འབྲེལ་གྱི་ད་གང་ལྟར་མི་སྣ་ཆེ་ཡ་ཅིག་རེད་ཤག་ད་ཁོང་གི་གོ་གནས་དེ་ག་ནས་ན་ང་ད་ལྟ་གསལ་པོ་ཅིག་ཆགས་མ་སོང་སྟེ་གང་ལྟར། མི་སི་ཊར་ཆུ་ཨིན་ལི་ཟེར་ཅིག་འདུག་ད་གང་ལྟར་དེ་དུས་རྒྱ་མི་རང་གི་གང་ལྟར་དཔེ་ཆ་ཅིག་ཡིན་ས་རེད་ལ། བྱེད་དུས་དེ་ནས་ཁོང་དང་ད་གང་ལྟར་འདུག་ཟེར་ཅིག་འབྲེལ་འདྲ་པོ་དེ་འདྲ་གནང་བྱས་དེ་ནས་ད་ཨ་ཏི་ཤ་ད་བང་ལ་དེ་ཤི་དང་དམིགས་བསལ་གྱི་ཅིག་འབྲེལ་བ་ཆེན་པོ་བྱེད་ཀྱི་འདུག་ཟེར་དུས་ཙམ་པ་ལ་དེ་ནས་ཁོང་ཚོ་གི་ད་རྒྱལ་ཁབ་ལ་ཨ་ནི་ཅིག་གི་ད་ཨ་ཏི་ཤ་གི་ཅིག་རྟེན་གྱི་ཨ་ནི་ད་ལྟ་གདུང་རྟེན་གྱི་ད་ཆ་ཤས་ཅིག་གནང་རོགས་གནང་བྱས་བྱས་1963ལོ་ལ་དེ་ནས་གཞུང་འབྲེལ་གྱི་ཐོག་ནས་སྙན་ཞུ་འདུག་སེ་ཕུལ་གནང་ཤག་ལ། དེ་འདྲའི་ད་དེ་གི་སྙན་ཞུ་ཕུལ་བ་དང་ལམ་སང་འདུག་སེ་ཅིག་རག་མི་འདུག་ད་ཁོ་ཅིག་པའི་གཞུང་འབྲེལ་གྱི་ཐོག་ནས་ཕར་ཚུར་འདུག་ཙམ་པ་ལ་དེ་ནས་ཡིག་ཆ་དེ་འདྲའི་ཐོག་ནས་ད་ཕར་ཚུར་ཅིག་མང་པོ་ཕར་ཚུར་ཅིག་གི་བརྒྱུད་རིམ་འདྲ་མང་པོ་ཅིག་འདུག་སེ་བརྒྱུད་དགོས་འདུག་ཙམ་པ་ལ་དེ་ནས་ད་1963ལོ་ནས། ད་ཧ་ལམ་ལོ་15ཙམ་གྱི་རྗེས་ལ་1978ལོ་དེ་ནི་ད་ལྟ་དེ་ད་གདུང་རྟེན་གྱི་ཆ་ཤས་གཅིག་དེ་ནི་བང་ལ་དེ་ཤི་ལ་འདུག་སེ་ཡ་གི་ཨ་ནི་ཁོ་རང་ཚོ་ད་ལྟ་རྒྱ་ནག་གི་ད་དཔོན་རིགས་སོགས་ཀྱི་འདུག་སེ་ཐུགས་ཐག་བཅད། དེ་ནི་ཕ་གི་ཅིག་ད་ཆོས་དོན་གྱི་ཕྱག་ལས་གནང་མཁན་གྱི་དེ་ནི་དྲུང་ཆེ་ལ་དེ་གི་འགན་འདུག་སེ་ཅིག་བསྐྱལ་གནང་བྱས། ཨ་ནི་1978ལོ་ལ། ཨ་ནི་ཕ་གི་ཅིག་ད་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཚུར་གདན་འདྲེན་ཞུས་ཅིག་ད་དཔེ་ཅིག་སེར་སྦྲེང་འདི་ཚོ་གྲ་རྒྱས་པོ་ཞེ་པོ་བྱས་ནས་ཕ་གི་ཞུ་གནང་ཡོད་ས་རེད་ལ། འོ་ད་འདི་ཞུ་གནང་བྱས་དེ་ནི་ད་ད་ལྟ་འདི་བཞུགས་སའི་གི་དེ་ནི་གནས་ད་ད་ལྟ་ཁོ་རང་ཚོ་གི་ད་བླ་མ་ཆེ་ཤོས་བཞུགས་སའི་གི་དེ་ནི་ཁོ་རང་ཚོ་ད་ལྟ་དགོན་པ་ཅིག་འདུག་ད་འདི་དྷརྨ་རཱ་ཇི་ཀ་བུ་དིསྟ་མ་ཧཱ་བི་ཧ་ར་བྱས་ཏེ་ད་དགོན་པའི་གི་ས་བེད་སྤྱོད་གནང་གི་འདུག་ག་ལ། བྱས་ཙང་ད་དེ་ན་ད་ལྟ་བར་དུ་འདུག་སེ་ཅིག་གི་དགོན་པ་རང་ལ་བཞུགས་བསྡད་ཤག་དེ་ནས་ད་ཡིན་རྒྱུ་ཕ་གི་དེ་དུས་གདུང་རྟེན་འདུག་སེ་ཅིག་ཁུར་གནང་པའི་གི་སྐབས་ལ་ད་རྟེན་གཞན་པ་ཨ་ཏི་ཤའི་གི་དེ་ནས་སྐུ་རྟེན་དཔེ་རྙིང་པ་ཅིག་འདུག་དེ་ནས་ཕལ་ཆེར་ཨིན་ཇི་15ཡས་མས་ཅིག་མེད་འགྲོ་བསམ་བསམ་པ་ཅིག་ལ་དཔེ་ཅིག་མཚར་པོ་ཅིག་སྐུ་གསེར་ཟངས་ཀྱི་སྐུ་དེ་འདྲས་ཅིག་འདུག་དེ་ནས་ད་དེ་ ནམ་རྒྱུན་ང་ཚོ་ཅིག་གི་བླ་མ་ཁག་ལ་ཅིག་ཕུལ་ཡོང་དུས་ཙམ་པ་ལ་ད་སྐུ་གསུང་ཐུགས་རྟེན་བྱས་རྟེན་འབྲེལ་གྱི་སྐུ་གསུང་ཐུགས་རྟེན་ཕུལ་གྱི་ཡོད་ལ། དེ་ནང་བཞིན་བྱས་བྱས་ཕལ་ཆེར་ད་ཚུར་བང་ལ་དེ་ཚོ་ཕུལ་གནང་པ་ཅིག་ཡིན་ས་རེད། སྐུ་རྟེན་ལ་ཨ་ནི་ཨ་ཏི་ཤ་གི་སྐུ་དེ་བྱས། དེ་ནས་གསུང་རྟེན་ལ་ད་ལྟ་འབྲོམ་སྟོན་པ་ད་ཁོ་རང་ཚོའི་དཔལ་ལྡན་ཨ་ཏི་ཤ་གི་སློབ་མ་རང་གིས་བྲིས་གནང་པའི་གི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་བྲིས་གནང་པའི་གི་དེ་ནས་ཇོ་བོ་རྗེ་གི་རྣམ་ཐར་དང་། དེ་ནས་ཨ་ནི་ཇོ་བོ་རྗེ་ཁོ་རང་རང་གི་དེ་ནས་ཅིག་སྔགས་ཀྱི་བཀའ་ཆོས་དེ་འདྲའི་གསུངས་བཞག་པ་དེ་འདྲའི་ད་ཅིག་བོད་ཤོག་གི་ནང་ལ་བྲིས་བཞག་པ་དེ་འདྲའི་བྱས། དེ་ནས་ད་ཐུགས་རྟེན་འདི་ལ་དེ་ནས་བཀའ་གདམས་མཆོད་རྟེན་དང་། དེ་ནས་མཆོད་རྟེན་ནང་ལོགས་ལ་ད་གང་གདུང་འདྲེན་བྱས་བྱས་ད་དེ་འདྲའི་གི་ཅིག་སྐུ་གསུང་ཐུགས་མཚོན་བྱེད་ཀྱི་རྟེན་གསུམ་འདི་ད་གང་ལྟར་1978་ལོ་ལ་འདུག་སེ་གནང་བ། ད་འདི་གསུམ་ད་གཙོ་ཆེ་འདྲ་པོ་བྱས་བྱས་ཁོ་རང་ཚོ་དགོན་པའི་ནང་རྟེན་བྱས་འདུག་སེ་བཞུགས་བཞག་ན། ལགས་སོ། ལགས་སོ། མཁན་པོ་རང་གྲོལ་ལགས་ཐུགས་རྗེ་གནང་། དེ་ནས་ད་གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་འགྲེལ་བཤད་གནང་བ་ནང་བཞིན། ད་ད་ལྟ་བང་ལ་དེཤ་ལ་ཡོད་པའི་ནང་པའི་བླ་ཆེན་འདི་ནས་ཨ་ནི་འབྲི་གུང་སྐྱབས་མགོན་རིན་པོ་ཆེ་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདུང་རྟེན་འདི་ཕུལ་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གདུང་རྟེན་དེ་ད་ཅི་གོང་དུ་མཁན་པོ་གིས་འགྲེལ་བཤད་གནང་བ་ནང་བཞིན་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་དུས། ད་ལྟ་འབྲི་གུང་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་བང་ལ་དེཤ་ནས་ཇོ་བོ་རྗེ་གི་གདུང་རྟེན་རག་བསྡད་པ་དེ་ག་རེ་གནང་ཡག་གི་འཆར་གཞི་ཡོད་ན་ལགས། ལགས་སོ། ལགས་སོ། ང་རེད་ལ། ད་དེའི་ཐོག་ལ་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ལ་ད་ཁོ་རང་ཚོ་བང་ལ་དེཤ་གི་ད་སངྒ་ན་ཡ་ཀ་བླ་མ་ཆེ་ཤོས་ཀྱིས་གང་ལྟར་འདུག་སེ་ཕུལ་གནང་དུས་ཙམ་པ་ལ། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་དགོངས་གཞི་ད་བདག་ཉིད་ནས་གང་ལྟར་བླ་ཆེན་ཁོ་རང་གིས་ད་ཨ་ཏི་ཤ་གི་འདུག་སེ་ཕུལ་གྱི་ཡིན་ཅེས་ད་ཞལ་བཞེས་འདུག་སེ་གནང་དུས་ཙམ་པ་ལ། ད་དེ་དུས་ནས་ད་དེའི་ཅིག་གདུང་རྟེན་དེ་ཅིག་ད་འཛམ་བུ་གླིང་སྤྱི་ལ་གང་ལྟར་ཅིག་ཞི་བདེ་ཡོང་ཡག་དང་། ད་དེ་འདྲ་གི་ཅིག་མཆོད་རྟེན་བཞེངས་ནས་ད་དེ་འདྲ་ཅིག་ནང་ལོགས་ལ་ཨ་ནི་བཞུགས་སུ་གསོལ་ཡག་གི་འདུག་སེ་ཅིག་གི་དགོངས་གཞི་འདུག་ཡོད་རེད། ད་དེ་དགོངས་གཞི་གནང་པ་གཞི་བཟུང་ཐོག་ནས་2015་ལོ་ལ་གང་ལྟར་སྐྱབས་མགོན་རིན་པོ་ཆེ་ཕ་གི་ད་ཨིན་ཌོ་ནེ་ཤི་ཡ་ལ་གང་ལྟར་ཅིག་ཆིབས་བསྒྱུར་གནང་སྟེ། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་དུང་ཇོ་བོ་གསེར་གླིང་པ་གང་ལྟར་མཇལ་ཆས་ཀྱི་གནས་དང་། ད་དེ་ཚོ་ཚང་མ་ལོགས་ལ་གང་ལྟར་ཉིན་གྲངས་མང་པོའི་རིང་ལ་འདུག་སེ་ཅིག་གི་ད་གནས་གཟིགས་ཕེབས་ཡ་དང་། དེ་ནས་ཅིག་ད་གཙོ་བོ་དེ་དེ་ནས་ཁོང་ཉམས་ཞིབ་པ་ཅིག་ད་འབྲི་གུང་སྐྱབས་མགོན་མཆོག་ག་དུས་ཡིན་ནའང་ཉམས་ཞིབ་པ་ཡིན་དུས་ཙམ་པ་ལ། ད་ནི་འདི་ཅིག་སྔོན་མ་ད་བོད་ཀྱི་ལོ་རྒྱུས་དེ་ཚོ་ནང་ལོགས་ལ་ཅིག་བོད་ཀྱི་རྒྱལ་པོ་གི་ཅིག་ལྟ་བ་ཅིག་ལ་ད་མཆོད་རྟེན་ཅིག་བཞེངས་པ་རེད་ཟེར་ལྟ་བུ། ད་དེ་འདྲའི་ལོ་རྒྱུས་དེ་ཚོ་ནང་ལ་གང་ལྟར་གསལ་བསྡད་ཀྱི་ཟེར་བ་ན། ཡིན་ནའང་ད་དེ་འདྲ་དམིགས་བསལ་གྱི་ཁྱད་བྱས་བསྡད་ཡ་དེ་འདྲ་ཁྱད་མི་འདུག་ཟེར། དེ་ནི་གང་ལྟར་ཨ་ཅག་ད་འཁྲུངས་ས་གི་ཁ་ཅིག་གང་ལྟར་ཨ་ཏི་ཤ་སློབ་སྦྱོང་གནང་ས་དང་དེ་ཚོ་གི་གནས་དེ་ཚོ་ལ་གང་ལྟར་འདུག་སེ་ཅིག་གི་ད་གནས་གཟིགས་ལ་འདུག་སེ་པ་རེད། ཨ་ནི་དེ་འདུག་ཙམ་པ་ལ་ད་དེ་དུས་ནས་ད་ཕ་གི་ཅིག་གི་ཨིན་ཌོ་ནེ་ཤི་ཡ་ཕྱོགས་དེ་ནི་ད་འཛམ་གླིང་ཞི་བདེ་གི་ཆེད་དུ་དམིགས་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གང་ལྟར་ད་དྲན་རྟེན་ཞུས་ནའང་རེད། ད་གི་ཅིག་དྲན་རྟེན་གྱི་ཅིག་བཀའ་གདམས་མཆོད་རྟེན་ཅིག་གང་ལྟར་བཞེངས་ཡག་གི་འདུག་སེ་ཅིག་དགོངས་གཞི་འདྲ་བོ་ད་སྔོན་མ་ནས་འདུག་སེ་ཅིག་གནང་ཡོད་རེད། ཨིན་ཌོ་ནེ་ཤི་ཡ་ལ། ལའོ་ཨིན་ཌོ་ནེ་ཤི་ཡ་ལ་གནང་ན། ད་དེ་དགོངས་པ་གཞིར་བཟུང་བྱས་ནས་དེ་ནས་ད་ཨིན་ཌོ་ནེ་ཤི་ཡ་གི་ད་ལྟ་ད་སུ་མན་ཏ་ར་ཨ་ཞུ་འདུག་ག་ལ། ད་ལྟ་ཨ་ཏི་ཤ་གི་ད་གནས་མང་ཆེ་ཡོད་ས་དེ་སུ་མ་ཏ་ར། སུ་མན་ཏ་ར་ཨ་ལན་ལའོ་སུ་མ་ཏ་ར་དེ་རེད་ཤག་ད་གཙོ་བོ་ད་ལྟ་ཨ་ཏི་ཤ་ལོ་10་ཙམ་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་གང་ལྟར་སློབ་སྦྱོང་གནང་སའི་གི་གནས་དེའི་སྐོར་དེ་ལ་ཇམ་བི་ཟེར་གི་འདུག་ག་ལ། དེ་ཡིན་རྒྱུ་སུ་མན་ཏ་ར་གི་ཆ་ཤས་ཡིན་ས་རེད། དེ་ནས་ད་ལྟ་བྱང་ཆུབ་སེམས་ཀྱི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཁོ་རང་གི་ད་བླ་མ་ཇོ་བོ་གསེར་གླིང་པའི་དྲུང་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ་སའི་གི་ད་གནས་དེ་ཚོ་ཕྱོགས་ལ་ཨ་ནི་པི་ཀང་བ་རུ་ཟེར་གི་འདུག་དེ་ད་ཡིན་རྒྱུ་ད་ཁོ་རང་ཚོ་སུ་མན་ཏ་ར་ཨའི་ལན་ཡིན་པ་ཅིག་ལ་ད་དེ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་ན། བྱས་ཙང་ད་དེའི་ནང་ན་ཇམ་བི་མུ་ར་ཟེར་གི་འདུག་ད་ཇམ་བི་མུ་ར་དེ་ཨ་ཏི་ཤ་ཁོང་ལོ་12་ཙམ་ཕ་གི་ལ་གང་ལྟར་སློབ་སྦྱོང་གནང་སྟེ་ད་བཞུགས་སའི་གི་གང་ལྟར་གནས་འདྲ་པོ་ཅིག་ཆགས་བསྡད་ཡོད་ས། བྱས་ཙང་ད་དེ་ཇམ་བི་མུ་ར་གི་ད་གནས་ལ་ད་ལྟ་དེང་སང་ཕ་གི་ཅིག་གི་ང་ཚོ་འབྲི་གུང་གི་ཆོས་ཚོགས་ལྟ་བ་ཅིག་ད་ཁ་སང་ཉེ་ཆར་འདུག་སེ་བཙུགས་ཡོད་རེད། དེ་ནས་ཆོས་ཚོགས་ཀྱི་ད་ཁོ་རང་ད་ལྟ་སློབ་མའི་གི་སློབ་མ་ཡོད་རེད། དེ་ནས་ཁོང་གིས་ད་གང་ལྟར་ཐུགས་འགན་འདྲ་པོ་ཅིག་བཞེས་བྱས་ད་དེང་སང་ཕ་གི་མཆོད་རྟེན་ད་རྒྱ་མཚོའི་གི་ས་ཆ་དེ་འདུག་སེ་ཅིག་ལྟ་དང་ལྟ་བཞིན་པ་ཅིག་རེད། དེ་ནས་ད་དུས་སང་2019་ལོ་གི་ཕྱི་ཟླ་ད་དང་པོ་གཉིས་པ་ཡས་མས་ཅིག་ལ་དེ་ནས་འབྲི་གུང་སྐྱབས་མགོན་མཆོག་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་ཆིབས་བསྒྱུར་གནང་གི་དགོངས་གཞི་རེད། དེ་ནས་དེ་དུས་ཆིབས་བསྒྱུར་གནང་པའི་སྐབས་ལ་དེ་ནས་ཕ་གི་མཆོད་རྟེན་བཞེངས་ཡག་གི་ཅིག་གི་ང་ཚོ་བསམ་འདུན་བོར་བ་ལ་ད་ཅིག་མཆོད་རྟེན་བཞེངས་ཡག་ཆེད་དུ་ཡང་བསམ་འདུན་གནང་དགོས་ཡག་དང་དེ་འདྲ་མང་པོ་བརྗོད་དུས་ཙམ་པ་ལ་དེ་ནས་དེ་གི་བསམ་འདུན་གནང་ཡག་དང་། ཨ་ནི་མཆོད་རྟེན་འདི་གི་ནང་ལོགས་ལ་ད་ད་ལྟ་བང་ལ་དེཤ་ནས་གང་ལྟར་ཚུར་སྐྱབས་མགོན་རིན་པོ་ཆེ་ལ་གང་ལྟར་ཕུལ་གནང་པའི་གི་ཨ་ནི་གདུང་རྟེན་དེ་ད་ཕ་གི་བཀའ་གདམས་མཆོད་རྟེན་ད་འདི་ནང་ལོགས་ལ་གང་ལྟར་བཞུགས་ཡག་གི་ ད་འདུག་སེ་ཅིག་དགོངས་གཞི་དེ་འདྲ་ཅིག་ཡོད་རེད་ལ། བྱས་ཙང་ད་འདི་ཁོང་རང་རང་གི་གང་ལྟར་ད་ཅིག་གདུང་རྟེན་དེ་ཅིག་བྱས་བྱས་སོ་སོ་རང་གི་པ་ནང་ལ་མིན་པ་བྱས་ད་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་གང་ལྟར་འདུག་སེ་མཆོད་རྟེན་བཞེངས་བྱས་ད་འཛམ་གླིང་སྤྱིའི་ཆེད་དུ་གང་ལྟར་ཞི་བདེ་ཡོང་ཡ་དང་ད་ང་ཚོ་ཅིག་སྔོན་མ་ནས་གང་ལྟར་བོད་དང་ཨིན་ཌོ་ནེ་ཤི་ཡ་གི་དེ་ཚོ་ཕན་ཚུན་ཅིག་ད་བོད་ཀྱི་རྒྱལ་རབས་དེ་ཚོ་ཐོག་ལ་ཕལ་ཆེར་འབྲེལ་བ་ཆེན་པོ་ཅིག་རེད་འདུག་ག་ལ། ཨ་ནི་དེ་ཚོ་གི་ད་གང་ལྟར་ཅིག་དྲན་རྟེན་གྱི་ཆེད་དུ་དགོས་རེད་བ་ལ། དེ་འདྲའི་ཆེད་དུ་ནི་བཀའ་གདམས་མཆོད་རྟེན་བཞེངས་བྱས་འདི་གི་ནང་ལ་བཞག་གི་ད་དེ་འདྲའི་དགོངས་གཞི་རེད་འདུག་ལ། ལགས་ལགས་སོ་ལགས་སོ། ལགས་ལགས་སོ། ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གཏམ་གླེང་གི་ལེ་ཚན་དེ་སྙན་སྒྲོན་ཞུ་བཞིན་པ་ཡིན། དེ་རིང་གི་ལེ་ཚན་འདིའི་ཐོག་ལ་ཉེ་ཆར་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ཨ་ནི་བང་ལ་དེ་ཤི་ལ་ཆིབས་བསྒྱུར་གནང་བྱས་ནས་ཨ་ནི་བང་ལ་དེ་ཤི་ནང་ལ་ཡོད་པའི་བླ་ཆེན་སང་ཀ་ན་ཡ་ཀ་གིས་ཨ་ནི་རིན་པོ་ཆེ་མཆོག་ལ་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདུང་རྟེན་ཕུལ་བའི་སྐོར་དང་། ཨ་ནི་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བྱས་ནས་མཛད་འཕྲིན་ག་རེ་ག་རེ་བསྐྱངས་ཡོད་མེད་བཅས་ཀྱི་སྐོར་ལ་རིན་པོ་ཆེ་གི་མགྲིན་ཚབ་པ་མཁན་པོ་རང་གྲོལ་ལགས་ལ་བཀའ་འདྲི་ཞུ་བཞིན་པ་ཡིན། དེ་ནས་མཁན་པོ་རང་གྲོལ་ལགས་ད་ལྟ་འདི་ཅིག་འདུག་ཨ་ལ། ད་ང་ཚོའི་གསན་མཁན་རྣམ་པའི་ནང་ལ་ཅིག་མཁྱེན་རྟོགས་ཡོང་བ་སྲིད་ཀྱི་རེད། མཁྱེན་རྟོགས་མེད་པ་འདི་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ཨ་ནི་དུས་རབས་ག་དུས་ཚོད་ཅིག་ཕེབས་ཡོད་པ་དང་། ཨ་ནི་ཇོ་བོ་རྗེ་ཨ་ནི་བོད་ཀྱི་ལོ་རྒྱུས་ལ་གལ་ཆེ་ཆུང་ག་འདྲ་ཆགས་ཀྱི་ཡོད་མེད་འདི་ཚོའི་སྐོར་ལ་ང་ཚོ་འགྲེལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ་ལགས་སོ། ལགས་ལགས། དེ་ནི་ད་ལྟ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལགས་རེད། དེ་ནི་ང་ཚོ་ཅིག་ད་བོད་ཀྱི་ལོ་རྒྱུས་ཐོག་ལ་དེ་ནི་གང་ལྟར་ད་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་ད་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོང་སྐུ་འཁྲུངས་ཡ་དེ་དགུ་པའི་གི་ནང་ལོགས་ལ་དེ་ནས་སྐུ་འཁྲུངས་གནང་འདུག་ག་ལ། དུས་རབས་དགུ་པ་ལོངས་སོ། ཕལ་ཆེར་དུས་རབས་དགུ་པ་ཡིན་ས་ཡོད། ད་ཕལ་ཆེར་དུས་རབས་དགུ་པ་རེད་ཅིག་འདུག་ཟེར་རེད་ལ། དུས་རབས་དགུ་པའི་གི་ནང་ལོགས་ལ་དེ་ནི་གང་ལྟར་སྐུ་འཁྲུངས་བྱས་དེ་ནི་གང་ལྟར་དུས་རབས་10པ་བར་དུ་ད་གང་ལྟར་འདུག་སེ་བཞུགས་པ་རེད་བ་ལ། བྱས་ཙང་དེ་ནི་ཁོང་ད་ཡོད་སྣང་མེད་སྣང་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ད་ང་ཚོ་བོད་ལ་ཉི་མ་བཀའ་གདམས་པ་ཟེར་གྱི་ད་གང་ལྟར་འདུག་སེ་ཅིག་ཆོས་བརྒྱུད་ཟེར་ནའང་རེད། དེ་འདྲ་ཅིག་བྱུང་དུས་ཙམ་པ་ལ་ད་དེ་གི་ཅིག་སྲོལ་འབྱེད་ཆེན་པོ་ཟེར་ནའང་རེད། དེ་ནི་ད་དེ་གི་ཅིག་ཐོག་མར་སྲོལ་གནང་མཁན་དེ་དེ་ནི་ཇོ་བོ་རྗེ་ནས་འདུག་སེ་བྱུང་བ་རེད་བ་ལ། ལགས་ལགས། བྱས་ཙང་ད་ཁོང་གི་ད་ལྟ་མཚན་ལ་ང་ཚོ་ལེགས་སྦྱར་གྱི་སྐད་ནང་ལ་ད་དི་པཾ་ཀ་ར་ཞུ་གི་ཡོད་རེད། ཨ་ནི་ང་རང་ཚོའི་བོད་སྐད་ནང་ལ་ཡིན་ན་དཔལ་མར་མེ་མཛད་ཡིན་ཞེས་བྱས་ད་དེ་འདྲ་ཅིག་ཞུ་གི་འདུག་ག་ན། ལགས་ལགས་ལགས། ད་དེ་མིན་པ་ལ་དེ་ནས་ཅིག་ད་ཡོངས་གྲགས་ཀྱི་མཚན་ད་ཡོངས་གྲགས་ཀྱི་མཚན་ལྟ་བུ་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས་ཏེ་དེ་ནས་ཁོང་གི་མཚན་འདུག་བྱས། ལགས། དེ་ནས་ད་ཁོང་ད་སྐུ་འཁྲུངས་ས་དེ་ད་ལྟ་ང་ཚོ་སྔོན་ལ་ད་འདུག་སེ་བཀའ་མོལ་ཞུ་བཞིན་པའི་སྐབས་རེད། དེ་ནས་རྒྱ་གར་ཤར་ཕྱོགས་ཀྱི་དེ་ནས་ད་ཟ་ཧོར་གྱི་ལུང་པ་ཟེར་གི་འདུག་ག་ལ། ཟ་ཧོར་གྱི་ལུང་པའི་གི་དེ་ནས་བང་ལ་དེ་ཤི་ད་གྲོང་ཁྱེར་ནང་ལ་འདུག་སེ་ཅིག་སྐུ་འཁྲུངས་བྱས། དེ་ནས་ད་ཁོ་རང་ཅིག་གི་ཆུང་དུས་སྐབས་ནས་དེ་ནས་ཅིག་རྒྱལ་པོ་གི་ད་ཁོ་རང་ཚོ་གི་ཅིག་ཕ་མེས་ཀྱི་ཅིག་འདོད་པ་འདྲ་བོ་དེ་ད་ཅིག་རྒྱལ་པོ་གི་རྒྱལ་སྐྱོང་ཡག་དང་ད་དེ་ལས་ཀྱི་ཅིག་ཐུགས་ཀྱི་འདུན་པ་གང་དག་ཅིག་ཤུགས་ཆེན་པོ་ཅིག་ཡོད་ས་རེད། དེ་ཡིན་ནའང་ད་ཁོ་རང་རང་གི་ཅིག་ཐུགས་ཆུང་དུས་ནས་དེ་ནས་ཕ་གི་ཅིག་ག་ཚོད་ཕ་གི་ཅིག་ད་ནང་པའི་ཆོས་ལ་དེ་ཅིག་དོ་སྣང་ཡོད་བསྡད་པ་དང་། ད་ག་ནང་བཞིན་དེ་ནས་ཅིག་ཁོ་རང་དགུང་ལོ་ཆུང་དུས་སྐབས་ལ་དེ་ནས་རྗེ་བཙུན་སྒྲོལ་མས་ཀྱི་དེ་ནས་དཔེ་ཞལ་གཟིགས་ནས། ཨ་ནི་རྗེ་བཙུན་སྒྲོལ་མས་ཀྱི་དེ་ནས་གང་ལྟར་ལུང་བསྟན་པ་དེ་འདྲ་གི་ཅིག་ད་ལྟ་ལོ་རྒྱུས་རྒྱས་པ་དེ་ཚོ་ནང་ལོགས་ལ་དེ་ནས་དཔེ་རྒྱ་ཆེན་པོ་དེ་འདྲ་ཡོང་གི་འདུག་ག་ན། ལགས། ད་དེ་འདྲ་བྱས་ཅིག་ད་གང་ལྟར་ག་དུས་ཡིན་ན་ཡང་ད་ཁོང་ཅིག་སྐུ་ཚེ་ཆ་ཚང་ལ་ད་དུས་རྒྱུན་དུ་དཔེ་ཅིག་ཁོ་རང་གི་ད་ཐུགས་དམ་གྱི་ནང་ལ་ཨ་ནི་རྗེ་བཙུན་སྒྲོལ་མས་ཀྱི་དེ་ནས་གང་ལྟར་ཞལ་བསྟན་བྱས་དེ་ནས་ལུང་བྱུང་ཡག་དང་ད་དེ་འདྲ་གི་ལོ་རྒྱུས་འདུག་གསལ་བསྡད་ཡོད་རེད། ཨ་ནི་ད་དེ་འདྲའི་བྱས་ཅིག་གང་ལྟར་ཁོང་དགུང་ལོ་29ཙམ་བར་དུ་དེ་ནས་ཁྱིམ་རང་ལ་ད་བཞུགས་ནས་ད་ཅིག་རིག་པའི་གནས་སྒྲ་རིག་པ་རེད། གསོ་བ་རིག་པ་རེད། ད་དེ་འདྲའི་གི་ཅིག་རིག་གནས་ཁག་མང་པོ་ཅིག་ལ་གང་ལྟར་སློབ་གནང་བྱས་འདུག་སེ་ཅིག་གི་ད་དགུང་ལོ་29བར་དུ་དེ་འདྲ་ཅིག་བཞུགས་གནང་ས་རེད་ལ། ལགས། དེ་ནས་ད་དགུང་ལོ་29གི་དེ་ནས་དེའི་རྗེས་དེ་ནས་ད་ཁོང་ཅིག་ཁྱིམ་ན་ཁྱིམ་མེད་པ་དེ་ནི་གང་ལྟར་རབ་ཏུ་བྱུང་ཡག་གི་དཔེ་ཅིག་ད་ཐུགས་འདོད་འདྲ་པོ་དེ་འདྲ་ཅིག་འདུག་སེ་ཅིག་བྱུང་བྱས། དེ་ནི་ཁོང་ད་ལྟ་ད་ཁོ་རང་གི་ད་མན་དེ་བའི་གི་ཅིག་འདུལ་བ་འཛིན་མཁན་ཅིག་ད་བླ་མ་ཆེན་པོ་ཅིག་ཤི་ལ་རཀ་ཤི་ད་ཡིན་ན་དེ་འདྲ་ཅིག་ཟེར་གི་ས་ཡ་ཁོང་གི་ཅིག་ད་བླ་མ་གི་ད་ཐོག་མར་རབ་ཏུ་བྱུང་སའི་གི་ཅིག་ཡོད་རེད་བ་ན། ལགས། བྱས་ཙང་ཤི་ལ་རཀ་ཤི་ད་གི་དེ་ནི་ཁོང་གི་ཐོག་ནས་དེ་ནི་ཁོང་ལ་རབ་ཏུ་བྱུང་བྱས། དེ་ནི་ཁོང་གི་མཚན་ལ་ད་རབ་བྱུང་གི་མཚན་དེ་ལ་དེ་ནི་དཔལ་མར་མེ་མཛད་བྱས་ཏེ་འདུག་སེ་མཚན་དེ་གསོལ་གནང་བ་རེད་ལ། ཨ་ཏི་ཤ་དེ་ནི་པཾ་ཀ་ར་ལགས། ལགས་རེད་ལགས་རེད། ད་དེ་འདྲའི་བྱས་ཅིག་དེ་ནི་ཁོང་དེའི་རབ་ཏུ་བྱུང་ཚར་བའི་གི་དེའི་རྗེས་ལ་ད་རྒྱ་གར་ལ་གང་ལྟར་ཁོང་སློབ་སྦྱོང་གནང་ག་མ་ཕེབས་པའི་སྔོན་ལ་དེ་ནི་ད་ལྟ་ད་ཅི་སྔོན་ལ་ཞུས་པ་ནང་བཞིན་ད་ལྟ་བང་ལ་དེ་རང་ལ་ཡོད་པའི་གི་ད་ལྟ་སོམ་པུར་མ་ཧཱ་བི་ཧ་ར་ཞེས་པའི་གི་དེ་ནི་གཙུག་ལག་ཁང་འདི་གི་ནང་ལོགས་ལ་ ཁ་སང་ཁོ་རང་ཚོ་ལོ་རྒྱུས་བཤད་པ་བྱས་ན་དེ་ནི་ཨ་ཏི་ཤ་ཟླ་བ་གསུམ་གྱི་རིང་ལ་དེ་ནི་ཕ་གི་ལ་སློབ་སྦྱོང་གནང་ནས་འདུག་ཞུ་བ་རེད་བྱས་ཀྱི་དེ་ནི་གསུང་གི་འདུག་ག་ན། ལགས། ཨ་ནི་ད་ཕ་གི་ལ་ཟླ་བ་གསུམ་ཙམ་གང་ལྟར་སློབ་སྦྱོང་ཡོད་ས་རེད། དེ་ནི་དེའི་རྗེས་ལ་དེ་ནི་ཁོང་ཚོ་རྒྱ་གར་ལ་གང་ལྟར་ཅིག་ཆིབས་བསྒྱུར་གནང་བྱས། དེ་ནི་རྒྱ་གར་གྱི་ད་ང་ཚོ་མང་ཆེ་རྡོ་རི་ཕྱོགས་དེ་སློབ་གནང་སའི་གི་ད་གནས་གཙོ་བོ་འདྲ་བོ་དེ་ནཱ་ལེནྡྲ་དེ་བྱས། དེ་ནི་སྔགས་ཀྱི་གང་ལྟར་ཅིག་གི་གཙོ་བོ་སློབ་སྦྱོང་གནང་སའི་གི་ད་བསྟི་གནས་འདྲ་བོ་དེ་ད་ལྟ་བི་ཀྲ་མ་ཤི་ལའི་གཙུག་ལག་ཁང་བྱས་ཀྱི་ད་དེ་ཚོ་ཡོངས་གྲགས་ཆགས་ཡོད་ལ་འོང་ན། དེ་ནས་བི་ཀྲ་མ་ཤི་ལའི་གཙུག་ལག་ཁང་གི་ནང་ལོགས་ལ་ཁོང་ཅིག་གིས་ད་ལོ་ཚད་ད་ཏན་ཏན་དེ་བྱོས་མི་འདུག་སྟེ། གང་ལྟར་ལོ་མང་པོ་ཅིག་གང་ལྟར་གདན་འདྲེན་ཞུས་ནས་བཞུགས་བྱས། དེ་ནས་ཕ་གི་རང་ལ་ད་དཔེ་ཅིག་མཁས་པ་ཆགས་ནས་པཎྜི་ཏ་ཟེར་ཅིག་མཚན་གསོལ་ཡ་ཅིག་ཡོད་པ་ན། ལགས། བྱས་ཙང་དེ་ད་བི་ཀྲ་མ་ཤི་ལའི་གཙུག་ལག་ཁང་རང་ལ་གང་ལྟར་ཅིག་སློབ་སྦྱོང་གནང་བྱས། དེ་ནས་ཕ་གི་ལ་འདུག་སེ་པཎྜི་ཏ་གི་མཚན་གསོལ་བ་ད་ཁྱོན་བསྡོམས་དེ་འདྲས་བྱས། དེ་ནས་ད་ལྟ་དེ་ནས་ཕ་གི་རྒྱ་གར་ནས་ཨིན་ཌོ་ནེ་ཤ་ལ་ཡང་ཕེབས་ནས། དེ་ནས་ཨིན་ཌོ་ནེ་ཤ་ལ་ད་ལྟ་ཇམ་བི་མུ་ར་ཞེས་པའི་གི་གཙུག་ལག་ཁང་ད་ཕ་ན་ཡང་དཔེ་ཅིག་ནང་པའི་གི་སློབ་སྦྱོང་གནང་སའི་གི་གནས་ད་ཆེན་པོ་དེང་སང་ཏོག་ཙམ་ཅིག་ས་གཡོག་རང་ཚོ་གི་ཅིག་གསར་དུ་ད་ཅིག་ཏོག་ཙམ་ཞིག་གསོ་འདྲ་བོ་ཅིག་གནང་བསྡད་ཀྱི་འདུག་བྱས་ཙང་དཔེ་ནང་པའི་གི་གཙུག་ལག་ཁང་ཡང་དཔེ་ཅིག་ཆེན་པོ་དེ་འདྲ་ཉི་མ་ཡོད་ས་འདུག་བྱས་ཙང་དེ་ན་ཁོང་ལོ་12་ཐམ་པ་ད་ཕ་གི་ཅིག་གི་ད་ཁ་ཤས་སུ་ན་སློབ་སྦྱོང་གནང་བ་རེད་ཟེར། ད་ལྟ་ལོ་རྒྱུས་ཁ་ཤས་ཀྱི་ནང་ན་ཕ་གི་ལ་ལོ་12་ཙམ་སློབ་སྦྱོང་གནང་བ་རེད་གསུང་ཡ་ཅིག་དེ་འདྲ་འདུག་ད་ཡང་ལོ་རྒྱུས་ཁ་ཤས་ནང་ལ་ལོ་12་ཙམ་དེ་ནས་ཁོང་བཞུགས་ནས་ད་ཕ་ལ་དཔེ་ཆ་དེ་འདྲ་ཁྲིད་པ་རེད་ཟེར་བ། ད་དེ་ཏན་ཏན་ཅིག་གི་གསལ་པོ་ཅིག་གང་ལྟར་ཆགས་ཐུབ་མི་འདུག་ལ། ད་གང་ལྟར་གང་ཡིན་པའི་ཐད་ནས་ཁོང་ཕ་གི་ བླ་མ་གསེར་གླིང་པ་ཚོ། ལགས་འོང་། བླ་མ་གསེར་གླིང་པ། ད་དེའི་རྗེས་ལ་ཁོང་ད་ཅིག་ཉམས་ལེན་གྱི་རྩ་བ་འདྲ་བོ་དེ་དེ་ནི་དཔེ་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ད་ཉམས་ཀྱི་རྩ་བ་ཡིན་པ་ཅིག་གོང་དུ་བརྩམས་པ་ལ། ད་ས་སྟེང་འདིའི་སྒང་ལ་དེ་ནི་དཔེ་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་མཁན་དེ་སུ་རེད་འདུག་ཟེར་ན། དེ་ནི་ཁོང་གིས་ཕར་ཚུར་ཅིག་ཞིབ་འཇུག་གནང་ཡོང་དུས་ཙམ་པ་ལ། དེ་ནི་ད་ཇོ་བོ་རྗེ་གི་དེ་ནི་བླ་མ་ད་ཅིག་བྱང་སེམས་ཀྱི་སྡོམ་པ་ཞུ་ས་དེ་ད་ལྟ་ཇོ་བོ་གསེར་གླིང་པ་དེ་དཔེ་བྱང་ཆུབ་སེམས་ཀྱི་དེ་ནི་ཆེན་པོ་གནང་མཁན་ཅིག་ཡིན་པ་དེ་ནི་ཁོང་འདུག་སེ་མཁྱེན་བྱས། དེ་ནི་རྐང་བཙུགས་ནས་དེ་ནི་ཕ་གི་ད་ཅིག་ཟླ་བ་མང་པོ་ད་དེ་དུས་ཅིག་ཆ་རྐྱེན་འདྲ་བོ་ད་གྲུ་གཟིངས་ནང་ལ་ཕེབས་ཡ་ཙམ་མ་གཏོགས་ཕ་གི་ཅིག་ཁྱད་ཡོད་མ་རེད་པ་ལ། ལགས། དེ་དང་ད་གྲུ་གཟིངས་ནང་ལ་འདུག་སེ་ཅིག་ཕེབས་བྱས། དེ་ནས་ཇོ་བོ་གསེར་གླིང་དྲུང་ནས་དེ་ནི་བྱང་ཆུབ་སེམས་ཀྱི་འདུག་སེ་ཅིག་སྡོམ་པ་ཞུས་བྱས། ད་གང་ལྟར་ཁོ་རང་གི་ད་ཁ་ཤས་ཅིག་ཕ་གི་བླ་མ་ཆེ་ཡ་ཇོ་བོ་གསེར་གླིང་པ་དང་ད་དེ་འདྲའི་བླ་མ་མང་པོ་ཁྱོན་བསྡོམས་པའི་གི་བླ་མ་34་ཙམ་ཞིག་ད་ཁོང་གིས་འདུག་སེ་ཅིག་བསྟེན་གནང་བྱས། དེ་ནས་མདོ་ཡི་ཕྱག་དཔེ་རེད། སྔགས་ཀྱི་ཕྱག་དཔེ་རེད། དེ་ཚོ་ཚང་མ་ལོག་ལ་དེ་ནས་གང་ལྟར་མཐར་ཕྱིན་པ་ཅིག་གནང་ནས། ད་དེ་ནས་དེའི་རྗེས་ལ་དེ་ནས་ཁོང་ཕ་གི་ད་བོད་ལ་ད་དུས་རབས་10་པའི་གི་ནང་ལ་བཞུགས་ཡོད་རེད་པ་ལ། དེ་ནས་1137་ལོ་ལ་དེ་ནས་ཁོང་ད་ལྟ་བོད་ལ་ཕེབས་ཡ་གི་དེ་ནས་གང་ལྟར་ཅིག་གི་ད་འདྲ་བོ་ཚུགས། དེ་ནས་སྐབས་དེ་དུས་ད་ཁོང་དགུང་ལོ་50་ང་གྲངས་ཅིག་ད་ཕལ་ཆེར་ཡིན་ས་རེད། ཁོང་སྐུ་གཤེགས་ཡ་དེ་དགུང་ལོ་73་ལོ་ལ་དེ་ནས་སྐུ་གཤེགས་གནང་གི་འདུག་ན། ལགས། དེ་ནས་དེ་ནས་ཕལ་ཆེར་ད་བོད་རང་ལ་དགུང་ལོ་12་ཡས་མས་འདྲ་ཅིག་གང་ལྟར་ཅིག་བོད་ལ་འདུག་སེ་ཅིག་བཞུགས་གནང་ཡོད་ས་རེད། དེ་ནས་བོད་ལ་ད་གཙོ་བོ་བོད་ཀྱི་ས་ཆ་ཁག་མང་པོ་ལ་འདུག་སེ་ཕེབས་ཡོད་ས་རེད། དེ་ཡིན་ཡང་ད་གཙོ་བོ་ཁོང་ཅིག་བཞུགས་སའི་གི་གནས་དེ་ད་ལྟ་བོད་མངའ་རིས་ཕྱོགས་ལ་ཕལ་ཆེར་ཡིན་པ་འདྲ་ལ། ལགས། ཨ་ནི་མངའ་རིས་ལ་ཕེབས། དེ་ནས་ད་ལྟ་ང་རང་ཚོ་ཅིག་ཡོངས་སུ་གྲགས་བསྡད་པའི་གི་ད་ལྟ་ཕྱག་དཔེ་བྱང་ཆུབ་ལམ་སྒྲོན་ཞེས་བྱ་བ་ལ། ལགས་ལགས་ལགས། ད་ལྟ་བྱང་ཆུབ་ལམ་སྒྲོན་གྱི་ཕྱག་དཔེ་དེ་ད་དེ་དུས་ཅིག་བོད་ལ་ཕེབས་ནས། དེ་ནས་ཕྱི་ལོ་1140་ལོ་ལ་དེ་ནས་ད་ལྟ་མངའ་རིས་ལ་ཆིབས་བསྒྱུར་གནང་ནས། དེ་ནས་སྐབས་དེ་དུས་བྱང་ཆུབ་ལམ་སྒྲོན་གྱི་དེ་ནས་ཕྱག་དཔེ་དེ་ཚོ་གང་ལྟར་ད་བརྩམས་པ། ཨོ་ད་དེ་འདྲས་ཅིག་རེད། ད་དེ་འདྲས་བྱས་བྱས་ཁོང་ད་བོད་ལ་ལོ་12་ཙམ་ད་གང་ལྟར་འདུག་སེ་ཅིག་བཞུགས་གནང་བྱས། ཁོང་གི་ད་ཅིག་སློབ་མ་མཆོག་ཏུ་གྱུར་པ་ད་ཅིག་གི་སློབ་མ་ཁག་བཞི་ཞིག་འདུག་སེ་ཅིག་བྱུང་ཡོད་ས་རེད། ད་དེ་ནང་ལ་གཙོ་བོ་གཙོ་བོ་འདྲ་བོ་དེ་ང་ཚོ་ད་ལྟ་ཅིག་གི་ད་ལྟ་འབྲོམ་སྟོན་པ། འབྲོམ་སྟོན་པ། ལགས་འོང་། ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་མཚན་ཆ་ཚང་འདྲ་བོ་དེ་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་རེད། དེ་ནི་ཁོང་ད་ཐོག་མར་གང་ལྟར་ཅིག་མཇལ་འཕྲད་གནང་ས་འདྲ་བོ་དེ་ད་མངའ་རིས་ནང་ལོགས་ལ་ད་སྤུ་རང་། ང་ཚོ་དེང་སང་ད་སྤུ་རང་ཟེར་གི་འདུག་པ། ལགས་ལགས་ལགས། ཆོས་སྐད་རང་ལ་སྤུ་རེང་ཟེར་གི་འདུག་ད་སྤུ་རང་གང་ལྟར་སྤུ་རང་ཕྱོགས་ལ་ཐོག་མར་འབྲོམ་སྟོན་པ་དང་མཇལ་འཕྲད་གནང་བྱས་དེ་འདྲའི་བྱུང་གནང་ཤག་ཨ་ནི་ད་འདི་སྤུ་རང་རེད་ཤག་དེ་ནས་འདི་རྗེས་ལ་དེ་ནས་གང་ལྟར་ཅིག་ཕ་གི་དབུས་གཙང་ཕྱོགས་ད་འབྲོམ་སྟོན་པའི་གི་དེ་ནས་གང་ལྟར་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ཁོ་རང་ཞབས་ཕྱི་འདྲ་བོ་བྱས། དེ་ནས་ཁོང་གིས་ད་ཕར་ཚུར་ཅིག་གདན་འདྲེན་ཞུས་ནས། ཨ་ནི་དབུས་གཙང་ཕྱོགས་ལ་དེ་ནས་གང་ལྟར་ཅིག་ཕེབས་གནང་བྱས། ད་དབུས་གཙང་ལ་དེ་ནས་ད་ལྟ་ཡང་ཁོང་གི་སློབ་མ་མཆོག་ཏུ་གྱུར་པ་དེ་ནི་ཡེར་པ། འོ་ད་དེ་འདྲའི་ཅིག་སློབ་མ་ཅིག་བྱུང་། དེ་ནས་དེའི་རྗེས་ལ་དེ་ནི་ཡང་ཁོང་རྣམ་པ་ད་ཕར་ཚུར་ཅིག་བླ་མ་འདུག་སེ་ཅིག་གདན་འདྲེན་ཞུ་ཡོང་དུས་ཙམ་པ་ལ། དེ་ནི་ད་ལྟ་སྙེ་ཐང་ཟེར་ད་ང་ཚོ་བོད་ཀྱི་ཅིག་ས་ཆར་སྙེ་ཐང་ཟེར་ཡོད་རེད་པ་ན། ལགས་ལགས། ཨ་ནི་སྙེ་ཐང་ཕྱོགས་ལ་དེ་ནི་གང་ལྟར་ཅིག་ཆིབས་བསྒྱུར་གནང་། དེ་ནས་འདུག་ཅིག་ད་སློབ་མ་རྔོག་ལེགས་པའི་ཤེས་རབ་དང་། དེ་ནི་འགོས་ལོ་ཙཱ་བ་དང་། ད་དེ་འདྲ་བྱས་བྱས་དེ་ནི་སློབ་མ་ཁག་དེ་ཚོ་མང་པོ་བྱུང་བྱས། ཡིན་རྒྱུ་ད་ལྟ་རྣམ་ཐར་ཁ་ཤས་ཀྱི་ནང་ལ་ཡོང་གི་འདུག་ད་ཁོ་རང་ ཅིག་གི་ལོ་ཁ་ཤས་ཤིག་བོད་ལ་བཞུགས་བྱས། དེ་ནས་ཚུར་ད་རྒྱ་གར་ལ་ཁོ་རང་རང་ཚུར་རྒྱ་གར་ལ་གང་ལྟར་ཅིག་ཕེབས་ཡག་གི་ཐུགས་འདོད་འདྲ་བོ་དེ་འདྲ་ཅིག་ཡོད་ས་རེད། དེ་ནས་ང་ཚོ་ད་ཁོ་རང་གི་ཅིག་གཙོ་བོ་སློབ་མ་དེ་ཚོ་རེད། དེ་ནས་ཅིག་ད་གཞན་དག་སློབ་མ་ད་ཅིག་ཆོས་བྱེད་པ་ཐོག་བསྡད་མཁན་གྱི་དེ་ནས་ཅིག་སློབ་མ་མང་པོ་ཅིག་འདུག་ཙམ་པ། དེ་ནས་ཁོང་ཚོ་བརྒྱུད་ནས་ཅིག་ཨུ་ཚུགས་སྐྱོན་བྱེད་ཀྱི་ནས་ཕེབས་བཅུག་ཡོད་མ་རེད་ཟེར། ད་ལྟ་ལོ་རྒྱུས་ཁ་ཤས་ཀྱི་ནང་ལ་ད་དེ་འདྲས་གསལ་ཡོང་གི་འདུག་ག་ན། ལུང་། ད་ཁོ་རང་ཅིག་ཚུར་ཕེབས་ཡག་གི་ཅིག་གི་ཐུགས་འདོད་འདྲ་བོ་གནང་བྱས། དེ་ནས་བརྒྱུད་ནས་གང་ལྟར་ཅིག་ཕེབས་མ་བཅུག་ཨ་ནི་ད་དེ་འདྲས་བྱས་ཀྱི་དེ་རིང་གང་ལྟར་དགུང་ལོ་ད་73བར་དུ་དེ་ནས་ད་གང་ལྟར་ཁོ་རང་རང་འདུག་སེ་བྱས་བྱས་དེ་ནས་བོད་ལ་བཞུགས་བྱས། དེ་ནས་སློབ་མ་མང་པོ་ཞིག་འདུག་སེ་སྐྱོང་གནང་། ཨ་ནི་ད་ཁོང་དགུང་ལོ་73ལ་ད་ད་ལྟ་ཕྱི་ལོ་འདྲ་བོ་བྱས་པ་ཡིན་ན་ཕྱི་ལོ་1854ཆགས་ཀྱི་ཡོད་ས་རེད། ད་ཕྱི་ལོ་1854གི་ལོ་ལ་དེ་ནི་ད་ཁོང་གི་ད་བཀའ་གདམས་པ་གི་ད་སྲོལ་འབྱེད་ཆེན་པོ་དེ་ཁོ་རང་ཡིན་དུས་ཙམ་པ། ད་ཁོང་གི་ཅིག་ཁོ་རང་གི་རྒྱལ་ཚབ་ཟེར་ན་ཡང་རེད། ད་ཁོ་རང་གི་ཅིག་པའི་སྐུ་གི་སྐུ་ཚབ་གསུང་གི་གསུང་ཚབ་ཟེར་ན་ཡང་རེད། ད་དེ་གི་ཚབ་དེ་ལ་དེ་ནི་ད་ལྟ་འབྲོམ་སྟོན་པ། ད་རྒྱལ་བའི་འབྱུང་གནས་རེད་བ་ལ། ད་འབྲོམ་སྟོན་པ་འདུག་སེ་ཅིག་བསྐོ་གནང་བྱས། ཨ་ནི་དེའི་བསྐོ་གནང་བའི་གི་དེ་ནི་སྐབས་དེ་ལ་དེ་ནི་ཁོ་རང་རང་གི་ད་ཅིག་ག་རེ་ཞུ་དགོས་རེད། ད་གི་ཐུགས་དམ་གྱི་རྟེན་འདྲ་བོ་དེ་ལ་དེ་ནི་ཐུབ་དབང་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་ཅིག་སྐུ་དང་། ཨ་ནི་ད་ག་ནང་བཞིན་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཅིག་གི་ད་བྲིས་སྐུ་འདྲ་ཞིག་གསུང་གི་འདུག་ད་ཅིག་དང་ཅིག་ཐང་ཀ་འདྲ་ཞིག་མེད་འགྲོ་ལ། ལུང་། འོ་དེ་འདྲས་དང་དེ་ནས་ཅིག་ད་ཕྱག་དཔེ་པོ་ཏི་ཁ་ཤས་དང་། ད་འདི་ཚོ་ཚང་མ་ལོག་དེ་ནི་གང་ལྟར་ཅིག་འབྲོམ་ད་རྒྱལ་བའི་འབྱུང་གནས་ལ་འདུག་སེ་ཅིག་གི་བསྣམས་བྱས། ཨ་ནི་ཁོང་གིས་ད་ཅིག་གི་ཁྱེད་རང་གིས་ད་ཅིག་ག་རེ་ཟེར་བ་ཅིག་ད་གཙོ་བོ་སངས་རྒྱས་ཀྱི་བསྟན་པ་དེ་ནི་ཕལ་ཆེར་དགེ་འདུན་གྱི་སྡེ་ལ་གང་ལྟར་ཅིག་རག་ལས་པ་རེད། འོ་ད་དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ཁྱེད་རང་གིས་ད་འདི་ཚོ་ཚང་མ་རྟེན་འདི་ཚོ་ཚང་མ་ལོག་དེ་ནི་ཁྱེད་རང་གིས་ཕལ་ཆེར་བདག་པོ་བརྒྱབ་བྱས། དེ་ནི་དགེ་འདུན་གྱི་སྡེ་ཅིག་བཙུགས་ནས་ཁྱེད་རང་གིས་གཙུག་ལག་ཁང་ཅིག་དེ་འདྲ་ཅིག་བཞེངས་ཤོག་ད་དེ་འདྲ་བྱས་ནས་དེ་ནི་ཁྱེད་རང་གིས་བསྟན་སྐྱོང་དགོས་ཀྱི་རེད་བྱས་ནས། དེ་ནི་ད་ཇོ་བོ་རྗེ་དགུང་ལོ་73གྱི་ལོ་ལ་དེ་ནི་བོད་ཀྱི་ད་བོད་ཀྱི་ཡིན་རྒྱུ་སོང་ན་སང་ཉིན་ང་ཚོ་བོད་དང་རྒྱ་གར་གྱི་ས་མཚམས་ཕྱོགས་དེ་བ་ཅིག་ལ་ད་སྐུ་དགོངས་པ་རྫོགས་པ་རེད་ཟེར་བྱས་དེ་འདྲ་གསུང་བ་ལ་ས་མཚམས་ཕྱོགས་དེ་བ་ཅིག་ཡིན་ས་རེད་ལ། འོ་དེ་འདྲ་བྱས་ད་གང་ལྟར་དགུང་ལོ་73གྱི་ལོ་ལ་ད་འདུག་སེ་དགོངས་པ་རྫོགས་པ་རེད་ཤག་བྱས་ཙང་ཁོང་གི་ཇོ་བོ་རྗེ་གི་ད་རྣམ་ཐར་མདོར་བསྡུས་འདྲ་བོ་ཞུས་ན་ད་ཅི་རེད་ལགས། ལགས་ལགས་སོ། མཁན་པོ་རང་གྲོལ་ལགས་ཐུགས་རྗེ་ཆེ་གནང་། དེ་ནས་མཁན་པོ་རང་གྲོལ་ལགས་ལ་ད་འདི་ཅིག་བཀའ་འདྲི་ཞུ་མེད་འགྲོ་བསམ་བྱུང་། ད་ལྟ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་བང་ལ་དེ་ཤི་ལ་ཆིབས་བསྒྱུར་གནང་པའི་སྐབས་ལ། ཨ་ནི་ལྷན་རྒྱས་ལ་ད་ལྟ་མཁན་པོ་རང་གྲོལ་ལགས་ཕེབས་ཤག་ཨ་ནི་སྐུ་འཁོར་གཞན་དག་དེ་འདྲས་ཕེབས་ཡོད་ས་རེད། དེ་འདྲ་ཡིན་ཙང་བང་ལ་དེ་ཤི་ནང་ལ་ཅིག་ནང་པའི་ཆོས་ལ་དད་མོས་བྱེད་མཁན་དེ་ཤུགས་ཆེ་ཆུང་ག་འདྲ་ཅིག་ཡོད་པ་གཟིགས་ཡོད་ན། སྤྱིར་བཏང་ད་ལྟ་ཅིག་ད་ང་ཚོ་གི་ཅི་ཊ་གང་ཕྱོགས་ལ་ད་ང་ཚོ་ད་ལོ་ད་ཕ་གི་ཅིག་ཕེབས་ཐུབ་མ་སོང་སྟེ། ད་ཅིག་ང་རང་ཚོ་ནང་པའི་ཅིག་གི་ཤུགས་ཆེ་འདྲ་བོ་དེ་ཕ་གི་ཅི་ཊ་གང་ཕྱོགས་ལ་ད་ནང་པ་གི་ཤུགས་ཆེན་པོ་ཡོད་ས་རེད། ད་དེ་མིན་སྤྱིར་བཏང་གི་ད་ལྟ་ང་རང་གི་ཅིག་ཕ་གི་ཚོར་སྣང་འདྲ་བོ་དེ་ད་ཡིན་རྒྱུ་ད་ཕ་གི་བང་ལ་དེ་ཤི་གི་མི་ཚང་མ་ལོ་གང་ལྟར་ཁ་ཆེ་དེ་ཡིན་ན་ཡང་ཕ་གི་ཡིན་རྒྱུ་ཁ་ཆེ་ཡིན་ན་ཡང་དེ་འདྲས་ཀྱི་ཕལ་ཆེར་ལྟ་བ་རྟག་འཛིན་འདྲ་བོ་ཅིག་འཛིན་བསྡད་མཁན་གྱི་ཡང་ཁ་ཆེ་མིན་པའི་བཟོ་འདྲ་བོ་ཅིག་ག་རེ་ཟེར་ན་ང་ཚོ་ཕར་ཚུར་ཅིག་གནས་མཇལ་འགྲོ་བའི་སྐབས་ལ་ཡིན་ན་ད་ནམ་རྒྱུན་ཡིན་ན་དཔེར་ན་ཅིག་ཁ་ཆེ་ད་ལྷག་པར་དུ་དཔེར་ན་ཁ་ཆེ་བུ་མོ་ཚོ་གི་ཅིག་ད་ཁ་ཚ་ཅིག་ཕ་གི་ང་ཚོ་སྐད་ཆ་བཤད་ཡ་དང་འདི་ཚོ་ཕར་དེ་རིགས་ཡིན་ན་བྱེད་ཡ་གི་ད་ལུགས་སྲོལ་འདྲ་ཁོ་རང་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཡིན་ན་ཡང་ཅིག་བུ་མོ་གི་ཅིག་ང་ཚོ་བུ་ལ་སྐད་ཆ་བཤད་ཡ་འདི་འདྲ་གི་ཅིག་ལུགས་སྲོལ་ཁོ་རང་ཡོད་མ་རེད། ནང་པ་ཅིག་གནས་དེ་བ་ཕར་ཚུར་མཇལ་ཁ་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་ཁ་ཆེ་བུ་མོ་འདི་ཚོ་ཡོང་དེ་ནི་ང་ཚོ་མཉམ་དུ་པར་རྒྱབ་དེ་འདྲ་བྱེད་དུས་ཙམ་པ་ལ་ང་རང་གི་ཚོར་སྣང་འདྲ་བོ་དེ་ད་ཡིན་རྒྱུ་ང་ཚོ་ཅིག་དཔེ་ཆོས་ལུགས་ཁག་ཁག་ཅིག་རེད། དེ་ཡིན་ན་ཡང་ཅིག་བསམ་བློ་དེ་ཏོག་ཙམ་ཅིག་གུ་ཡངས་པོ་འདྲ་བོ་ཅིག་ད་གཞན་ཡང་ཁོ་ཚོ་དཔེ་ཅིག་སེམས་ཀྱི་གཏིང་ནས་གང་ལྟར་ཅིག་ག་ཚོད་ང་ཅིག་ནང་པ་ལ་དགའ་གི་མེད་པ་ཡིན་ན་དེ་ནི་ཅིག་པར་རྒྱག་ཡ་ཕར་བཞག་བྱས་དེ་ནི་རྒྱུན་ནས་གདོང་པ་ཁོ་རང་སྟོན་གྱི་མ་རེད་བ་ལ། ཡིན་དུས་ཙམ་པ་ལ་ཏོག་ཙམ་ཅིག་ཡང་ཁ་ཆེ་འདྲ་ཅིག་ལ་གུ་ཡངས་པོ་གི་གང་ལྟར་ཅིག་ཚོར་སྣང་འདྲ་བོ་དེ་འདྲ་ཅིག་བྱུང་སོང་། ཨ་ནི་ད་འདི་ནང་ལ་ཅིག་གི་ནང་པའི་གི་དགོན་པ་རྙིང་པ་དེ་འདྲས་ད་ཅིག་གི་མང་པོ་ཡོད་ས་མི་འདུག་དེ་ཡིན་ན་ད་དེང་སང་ད་ལྟ་ཅིག་གི་ད་ལྟ་ཐེ་ར་ཝ་དའི་གི་ད་ལྟ་དགེ་སློང་ད་ད་ལྟ་ཅིག་གི་སང་ག་ན་ཡ་ག་དེ་ནི་ཁོང་གིས་དེ་ནི་གང་ལྟར་ཐུགས་འགན་འདྲ་བོ་ཅིག་བཞེས་གནང་བྱས་ད་དགོན་པ་ད་ལྟ་གསར་བ་འདྲ་བོ་ཅིག་གི་འདུག་ཅིག་བཞེངས་བཞེངས་བྱས་པ་ཅིག་རེད་ཤག་ད་དེ་འདྲས་ཀྱི་དགོན་པ་གསར་བ་བཞེངས་མཁན་བཞེངས་བྱས་ད་དེ་འདྲས་ཅིག་གི་ད་ཆོས་ཉམས་ལེན་གནང་མཁན་དེ་ཅིག་ཡོད་ས་རེད་ལ། ད་བརྒྱ་ཆ་ད་མ་སོང་ན། བརྒྱ་ཆ་1ལས་ཉུང་བ་འདྲ་བོ་ད་འདི་ཅིག་ཡོད་རེད་གསུང་གི་འདུག་བྱས་ཙང་ད་ཅིག་སྔ་བའི་ད་ལྟ་ང་ཚོ་བསྟན་པ་འདུག་སེ་ཅིག་དར་དེ་ཅིག་སྐབས་ཞུ་དགོས་རེད་བ་ལ། དེ་འདྲ་ཅིག་རེད་ཤག་དེ་ནི་ཁོ་རང་ཚོ་གི་ཅིག་བཤད་ཡ་ལ་ད་དེང་སང་བང་ལ་དེཤ་གི་ཕ་གི་ཅིག་རྒྱལ་ཁབ་ཀྱི་ད་གང་ལྟར་དབུ་ཁྲིད་ཆེ་ཤོས་དེ་ཁོ་རང་ཚོ་གི་ཅིག་ད་སྲིད་འཛིན་གྱི་བཟོ་འདྲ་བོ་དེ་ད་ལྟ་སྐྱེ་དམན་རེད་འདུག་ག་ན། བུད་མེད་ཅིག་ལོ། བུད་མེད་ཅིག་རེད་ཤག་ལགས་འོང་། དེ་ནི་ཁོང་རང་ད་ལྟ་ནང་པ་ལ་དཔེ་ཅིག་རྒྱབ་སྐྱོར་ཆེན་པོ་འདྲ་བོ་བྱས་བྱས་དེ་ནི་ག་རེ་ཡིན་ནའང་ནང་པའི་གི་ཅིག་ཡང་གཙུག་ལག་ཁང་ སྦྱིན་ཡ་དང་དེ་ཚོ་ཐོག་ལ་དེ་ནི་གང་ལྟར་ཅིག་རོགས་པ་རེ་གནང་བྱས། དེ་ནི་ཁྱེད་རང་ཚོ་ཅིག་གི་ང་ད་ཁྱེད་རང་ཚོ་ཚང་མ་ལོག་དེ་ནི་བཀའ་དྲིན་ཆེ་བྱས། དེ་ནི་ང་ཐོག་ལ་ཡོང་ནས་དེ་ནི་ངས་ཀྱི་ཅིག་ག་རེ་ཡིན་ན་ཁྱེད་རང་ཚོ་རོགས་པ་བྱེད་ཐུབ་ཀྱི་རེད་བྱས་བྱས། དེ་འདྲའི་གང་ལྟར་ཅིག་ཡང་ནས་ཡང་དུ་གང་ལྟར་གསུང་གི་ཡོད་རེད་བྱས་བྱས། ད་ཁོ་རང་ཚོ་ད་ལྟ་ང་རང་ཚོ་ནང་པའི་གི་ད་ཉམས་ལེན་གནང་བསྡད་མཁན་གྱི་མི་ཁོ་རང་ཚོ་དེ་ནི་སྲིད་འཛིན་དེ་དཔེ་ནང་པ་ཚོ་ལ་དཔེ་མི་སྲིད་པའི་ཡག་པོ་བྱེད་ཀྱི་རེད་བྱས་བྱས། ཁོ་རང་ཚོ་གི་དེ་འདྲའི་གསུང་གི་འདུག་ག་ལ། ལགས་ལགས་སོ། ད་རྒྱལ་ཁབ་རང་ལ་གང་ལྟར་ཁོ་རང་ཚོ་དགའ་པོ་རེད་ཤག་ད་ད་ངས་ད་ལྟ་ང་ཚོ་འབར་མ་དང་ད་དེ་འདྲས་ཀྱི་ཏོག་ཙམ་ཅིག་རྙོག་དྲ་པོ་བྱུང་རྗེས། ད་ཕ་གི་བང་ལ་དེ་ལ་ཡོད་མཁན་གྱི་ནང་པའི་ཅིག་གཙུག་ལག་ཁང་མང་པོ་ཅིག་ད་ལྟ་འབར་མ་ན་དེ་ནི་ཕ་ད་ཅིག་ཕ་ཆུ་ཐོག་བརྒྱབ་ནས་ཕྱིན་བསྡད་མཁན་གྱི་དེ་ཚོ་གི་དེ་ནི་ནང་པའི་གི་གཙུག་ལག་ཁང་མང་པོ་ཅིག་ཕ་བདག་དང་དེ་འདྲས་བྱེད་དུས་ཙམ་པ་ལ། དེ་ནི་ད་ལྟ་ད་ལྟའི་གི་གང་ལྟར་སྲིད་འཛིན་དེ་གི་དེ་ནི་ཡང་དཔེ་ཅིག་ཚང་མ་ལོག་རྩ་བ་བཞེངས་ཅིག་དེ་འདྲས་ཅིག་ཡོད་རེད་ཅེས། ནས་གསུང་གི་འདུག་བྱས་ཙང་འདི་ཚོ་འདི་ཚོ་བཏང་ཡོང་དུས་ཙམ་པ་ལ་ནི་ཅིག་གཞུང་ཁོ་རང་རང་གི་ངོས་ནས་ཅིག་གི་ནང་པ་ལ་ཡང་ད་ལྟ་ཅིག་རྒྱབ་སྐྱོར་དང་གང་ཅིའི་ཐོག་ན་ཡག་པོ་འདྲ་ཞིག་འདུག་ཡོད་པའི་རྣམ་པ་འདྲ་ཞིག་འདུག་ལ། ལགས་ལགས་སོ། སྲིད་བློན་དེ་ད་ཤེག་ཧ་སི་ན་ཟེར་དེ་བུད་མེད་དེ་ཡང་ལགས་ལགས་སོ། ཨོ་ལགས། ཤེག་ཧ་སི་ན། ཨོ་ཚེ་འདི་ཁོ་རང་ཚོ་འདི་ཤེག་ཧ་སི་ན་ཟེར་ཡ་དེ་ད་ལྟ་བང་ལ་དེཤ་ལ་ད་ཅིག་གི་རང་བཙན་ལེན་མཁན་དེ་ཁོ་རང་ཚོ་ད་གོཌ་ཕ་དར་ཟེར་གི་འདུག་ག་ལགས། རང་བཙན་ལེན་གནང་མཁན་གྱི་ད་དེ་གི་ཕལ་ཆེར་ད་བུ་མོ་རེ་ཅིག་ཆགས་བསྡད་ རེད་རེད་རེད། བུ་མོ་རེད། ལགས་ལགས། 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 མཁན་པོ་རང་གྲོལ་ལགས། དེ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ད་ལྟ་གདན་འདྲེན་ཞུ་མཁན་གྱི་ད་ལྟ་བླ་ཆེན་འདི་དང་ཨ་ནི་སངྒ་ན་ཡ་ཀ་ཟེར་བ་རེད་བ། ལགས། སངྒ་ན་ཡ་ཀ་རེད། ལགས། སངྒ་ན་ཡ་ཀ་ད་ལྟ་ཁོ་རང་བཞུགས་ས་གི་འདི་མ་ཧཱ་བི་ར་འདི་ཨ་ནི་ཅིག་གི་རྒྱ་ཆེ་ཆུང་ག་འདྲ་རེ་ཅིག་ཡོད་ན། ཨ་ནི་དགོན་པ་དེ་སྔོན་མ་ཞིག་རོ་བྱས་ཨ་ནི་སླར་གསོ་བྱས་པ་ར་ཅིག་ཡིན་ན་ག་འདྲ་ཡིན་ན། དེ་སྔ་ནས་སྔོན་མ་ནས་ཡོད་པ་དེ་རང་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། ད་དགོན་པ་དེ་སྔོན་མ་ནས་ཡོད་པ་འདྲ་ཞིག་དེ་འདྲས་རེད་མི་འདུག་ལ། ད་ས་ཆ་རྩ་བ་འདྲ་བོ་གང་ལྟར་ཅིག་ཟིན་གནང་བྱས། ད་དེ་གཞུང་གི་ཐོག་ནས་གང་ལྟར་ས་ཆ་འདུག་སེ་ཅིག་རག་བྱས། ད་1963་དེ་བ་ལ་དེ་ནི་ཁོ་རང་ཚོས་ཅིག་ནང་པའི་གི་ཚོགས་པ་ཅིག་བཙུགས། དེ་འདྲས་བྱས་ནས་ད་དགོན་པ་གསར་པ་འདུག་སེ་བཞེངས་གནང་པ་དེ་འདྲས་ཆགས། ཡིན་དུས་ད་ཅིག་ཁོ་རང་དགོན་པ་དེ་ཆུང་ཆུང་ཅིག་མ་གཏོགས་མི་འདུག་དེ་ཡིན་ན་ཡང་ཁོང་གི་ཅིག་གི་མཛད་པ་དེ་ཧ་ལས་པའི་གི་ཅིག་ཆེན་པོ་རེད་ཤག་ལ། ད་དེ་ག་རེ་འདུག་ཞུས་པ་ཡིན་ན། ད་དགོན་པ་ཁོ་རང་གི་ནང་ལོགས་ལ་ད་ཕལ་ཆེར་དགེ་འདུན་པ་གྲངས་20་རྩ་གྲངས་ཅིག་མ་གཏོགས་བཞུགས་མི་འདུག་དེ་ནས་ཡིན་ན་ཡང་དེ་ནས་ཅིག་ད་ཧང་སང་ཡ་གི་དགོན་པ་ཁོ་རང་གི་ནང་ལོགས་ལ་དེ་ནས་ཁོ་རང་ཚོ་གི་ད་ལྟ་སློབ་གྲྭ་ཆེན་པོ་ཅིག་འདུག་སེ་བརྒྱབ་གནང་ལ། ཨ་ནི་སློབ་གྲྭའི་ནང་ལོགས་ལ་ད་སློབ་གྲྭའི་ནང་ལོགས་ལ་སློབ་ཕྲུག་དེ་ཚོ་དེ་ནས་ཅིག་གི་ད་ཁ་ཆེ་ཡིན་ན་ཡང་རེད། ཧིན་དུ་ཡིན་ན་ཡང་རེད། ནང་པ་ཡིན་ན་ཡང་རེད། ད་གང་ལྟར་ཅིག་སློབ་ཕྲུག་700་ཙམ་འདུག་ལ། སློབ་ཕྲུག་བྱས་དེ་ནས་སྲིད་ཀྱི་ད་ཅིག་གང་ལྟར་སློབ་གྲྭའི་གི་འཚོ་བ་མཐུན་རྐྱེན་ཡིན་ན་ཡང་རེད། ད་ཅིག་དགེ་རྒན་གྱི་གླ་ཕོགས་ཡིན་ན་ཡང་རེད། ཚང་མ་ལོ་ཁོ་རང་ཚོ་འདི་ནང་པའི་གི་ད་དེ་འདྲ་སངྒ་ཁོ་རང་ཚོ་གི་དེ་ནས་དེ་གི་འགྲོ་སོང་ཚང་མ་ལོ་ཁྱེར་བྱས་དེ་འདྲའི་གི་སློབ་གྲྭ་ཆེན་པོ་ཅིག་འདུག་དེ་ནས་དེ་གི་སློབ་གྲྭ་དེའི་ནང་ལོགས་ལ་ཁོ་ཚོ་ཅིག་གི་རོགས་དངུལ་མང་པོ་ཅིག་ད་ལྟ་རྒྱ་གར་གཞུང་རང་ནས་ད་ལྟ་ད་ཅིག་ས་མཚམས་ཕྱོགས་ནས་ཡོང་བསྡད་མཁན་གྱི་དེ་ནི་སྤུ་གུ་དང་ད་ཕ་མ་མེད་མཁན་གྱི་དེ་ནི་སྤུ་གུ་དེ་ཚོ་ཅིག་བསྡད་སའི་གི་སློབ་གྲྭ་གི་གང་ལྟར་སྡོད་ཁང་ཅིག་ཡིན་ཟེར་ཅིག་གང་ལྟར་སྡོད་ཁང་གསར་པ་ཅིག་འདུག་སེ་ཅིག་གི་རྒྱབ་བསྡད་པ་ཅིག་རེད་ཤག་འདི་གི་ཡང་སྦྱིན་བདག་འདྲ་མ་སོང་ན་ད་གང་ལྟར་རོགས་སྐུལ་གནང་མཁན་དེ་རྒྱ་གར་གཞུང་གི་ཕྱོགས་ནས་གང་ལྟར་གནང་གི་འདུག་ག་ན། དེ་ནས་ད་ལྟ་བཀའ་གདམས་ད་དགོན་པ་ཁོ་རང་འདུ་ཁང་ཨ་མ་དེ་ད་ལྟ་གསར་པ་ཅིག་བཞེངས་བསྡད་ཤག་དེ་ནས་ད་ག་ནང་བཞིན་ད་ལྟ་བཀའ་གདམས་མཆོད་རྟེན་ཆེན་པོ་ཅིག་འདུག་བཞེངས་བསྡད་འདུག་ད་གང་ལྟར་ང་རང་ཚོ་ཅིག་གི་ནང་པའི་གི་ད་བླ་མ་ཆེ་སུ་དང་སུ་འདྲ་ཅིག་ཕེབས་པ་ཡིན་ན་ཡང་ད་དགོན་པ་ཧ་ལས་པའི་གི་རྒྱ་ཆེན་པོ་མི་འདུག་དེ་ཡིན་ན་ཡང་ཁོ་རང་ཚོ་ཅིག་ང་ཚོ་བོད་པའི་གི་གཏམ་དཔེ་ལ་ཐབ་ཆུང་ཆུང་ལ་ཐབ་མེ་ཚ་པོ་ཟེར། ད་དེ་གི་བཟོ་འདྲ་བོ་བྱས་ཏེ་དགོན་པ་ཆུང་ཆུང་ཅིག་ཡིན་ན་ཡང་ད་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡས་ཀྱི་ཅིག་ད་གང་ལྟར་ཕ་གི་ད་སློབ་ཕྲུག་700་ཙམ་ལ་གང་ལྟར་སློབ་སྦྱོང་གནང་ཙམ་པ་ལ་ཅིག་ད་ཅིག་ག་ཚོད་ཕ་གི་ཅིག་གི་འབུར་དུ་ཐོན་པའི་གི་མཛད་རྗེས་ཆེན་པོ་རེ་ཅིག་ཆགས་བསྡད་ཡོད་རེད་བ་ན། བྱས་ཙང་དེ་བྱས་བྱས་དེ་ནས་ད་ང་རང་ཚོ་ནང་པའི་གི་ཅིག་ད་ཕྱོགས་ཀྱི་ཅིག་ཐའི་ལེན་སྡེ་བ་ན་རེད། ཨ་ནི་ཅིག་འབྲུག་སྡེ་བ་ན་འབྲུག་གི་རྒྱལ་པོ་རེད། ད་དེ་ཚོ་སུ་དང་སུ་འདྲ་ཅིག་ཕེབས་པ་ཡིན་ན་ཡང་ད་ཕེབས་ས་གི་ཅིག་ད་ས་ཆ་ངོ་མ་དེ་ད་སངྒ་ན་ཡ་ཀ་བཞུགས་སའི་གི་དེ་ནི་དགོན་པ་དེ་ལ་ཕེབས་བྱས་དེ་ནི་ཅིག་ད་ཅིག་གི་གཞུང་འབྲེལ་གྱི་ཅིག་མཛད་སྒོ་ཚོགས་ཡ་ཡིན་ན་ཡང་རེད། ད་གཞུང་འབྲེལ་གྱི་ཐོག་ནས་བཀའ་མོལ་གནང་ཡ་ཡིན་ན་ཡང་རེད། ཨ་ནི་ཅིག་ཡང་དེ་ནས་འབྲུག་རྒྱལ་པོ་རེད། དེ་མིན་གྱི་ཅིག་ཐའི་ལེན་སྡེ་བ་ནས་ཅིག་ད་མི་ཡོད་མི་ཕེབས་ཡོང་དུས་ཙམ་པ་ལ་དེ་ནི་ཁོང་རྣམ་པས་ཀྱི་ཅིག་ཡང་ཕེབས་ཅིག་རོགས་པ་འདྲ་བོ་གནང་ཅིག་སྐུ་བཞེངས་ཡ་དང་ད་དེ་འདྲ་གི་བྱས་བྱས་ད་ཁ་སང་འདི་ཚོ་ཁོ་རང་ཚོ་རེ་རེ་བཞིན་དུ་འདུག་སེ་བྱས་སྐྱོང་གནང་སོང་། དེ་ནི་ད་ལྟ་ཡིན་ནའང་ད་ཅིག་ཡང་ད་མཐོ་རིམ་སློབ་གྲྭ་རྒྱ་ཆེན་པོ་ཅིག་རྒྱབ་ཡག་ལ་ད་ཁོ་རང་ཚོ་གི་ཅིག་ས་ཉོ་ཡག་དང་ད་འདི་ཚོ་ཐོག་ལ་ཅིག་སློང་མོ་རྒྱག་ཡག་དང་དེ་འདྲ་གི་ཅིག་ཡང་ལས་འགུལ་ཆེན་པོ་འདྲ་ཅིག་འདུག་སེ་འགོ་བརྩམས་པ་འདྲ་ཅིག་དེ་འདྲ་རེད་ཤག་ལ། ལགས་ལགས་སོ། ལགས་ལགས་སོ། མཁན་པོ་རང་གྲོལ་ལགས། དེ་ནས་བཀའ་འདྲི་མཐའ་མ་ཅིག་འདི་ཞུ་གི་ཡིན། ད་འདི་ འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ད་ད་ལྟ་གོང་དུ་མཁན་པོ་རང་གྲོལ་ལགས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་ད་ལྟ་ཤང་ཀ་ན་ཡ་ཀ་གི་གདན་འདྲེན་ཞུས་བྱས་ནས་ཨ་ནི་ཕ་གིར་ཕེབས་ཡིན་ཙང་ད་ལྟ་ཁོ་རང་བཞུགས་ས་དེ་ཕེབས་ཡིན་ཙང་། དེ་མིན་པའི་ཡང་ད་ལྟ་འདི་བང་ལ་དེ་ཤི་གི་ས་གནས་གཞན་དག་འདི་འདྲ་མ་ཆིབས་བསྒྱུར་གནང་ཡོད་ན། ད་གཞན་དག་ད་ལྟ་འདི་ད་འདི་ཞུ་ཞུ་ཡོད་ལ་ད་ལྟ་འདི་སུམ་པུར་མ་ཧཱ་བི་ཧ་ར་ཞུ་མཁན་འདི་ད་ལྟ་ད་ང་ཚོ་ནང་པའི་གི་ནས་སྔོན་མ་དུས་རབས་བརྒྱད་པའི་ཐོག་ལ་ད་ང་རྒྱལ་པོ་གི་མཚན་འདི་གསལ་པོ་ཅིག་ད་ཁོང་གི་མཚན་འདི་ང་ད་ལྟ་ཅིག་གསལ་པོ་ཅིག་དྲན་གྱི་མི་འདུག་བྱས་ཙང་གང་ལྟར་ང་ཚོ་ནང་པའི་གི་རྒྱལ་པོ་ཅིག་རེད་ཤག་དུས་རབས་བརྒྱད་པའི་སྐབས་ལ་ད་ཁོང་ཁོ་རང་གི་བང་ལ་དེ་ཆ་ཚང་ལ་གང་ལྟར་ཅིག་དབང་བསྒྱུར་འདུག་ཟེར་གྱི་གནང་བསྡད་པའི་སྐབས་ལ་ཨ་ནི་ད་ལྟ་དེ་སུམ་པུར་མ་ཧཱ་བི་ཧ་ར་ཟེར་བའི་གི་དེ་ནི་ནང་པའི་གི་གཙུག་ལག་ཁང་ད་དཀྱིལ་མ་དེ་ལ་གཙུག་ལག་ཁང་དཔེ་ཆེན་པོ་ཅིག་བྱས་ཏེ་དེ་ནི་ཕྱོགས་བཞི་ལ་སྒོ་ཡོད་པ་ཅིག་དཔེ་ཧ་ལས་པའི་གི་ད་དེང་སང་ཏོག་ཙམ་ཅིག་ཁོ་ཞིག་རོ་སོང་འདུག་མ་གཏོགས་པའི་གི་དེ་ནི་འདུ་ཁང་ཆེན་པོ་ཅིག་བྱས། ཨ་ནི་དེ་གི་མཐའ་འཁོར་ལ་ཨ་ནི་ནང་རྒྱལ་པོ་ཚོ་བཞུགས་སའི་གི་ད་ང་ཚོ་གྲྭ་ཤག་གི་བཟོ་འདྲ་མ་སོང་ན་དེ་འདྲའི་177འདྲ་ཞིག་འདུག་ག་ན། ད་དེ་ཅིག་ང་ཚོ་རབས་བརྒྱད་པ་ནས་བྱས་ནས་བརྒྱད་པ་དགུ་པ་10པ་12ཧ་ལམ་ལོ་400ཙམ་ད་དེ་ནང་པའི་གི་གཙུག་ལག་ཁང་འདི་ནང་ལོགས་ལ་ད་ཅིག་དགེ་སློང་ཚང་མ་ལོ་བཞུགས་ནས་ཅིག་སློབ་སྦྱོང་གནང་ཡ་དང་དེ་ནས་དེ་འདྲའི་གི་བྱས་ཅིག་ད་གང་ལྟར་ལོ་400ཙམ་གི་རིང་ད་དེ་ཅིག་ནང་པའི་གི་བསྟན་པ་ཧ་ལས་པའི་གི་དེ་བ་ཅིག་གི་འདུག་སེ་ད་གནང་ཡོད་ས་རེད། བྱེད་དུས་ཙམ་པ་ལ་ད་འདི་ཡི་ད་ལྟ་སུམ་མ་ཧཱ་བི་ཧ་ར་ཞེས་པའི་གི་དེ་ནི་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཡང་སྐུ་འཁོར་ད་ལྟ་ང་ཚོ་ཐེ་ཝན་ལ་ཕེབས་བསྡད་མཁན་གྱི་ཅིག་ཡང་སློབ་ཁག་ཅིག་ཡོད། དེ་ནི་ཁོང་རྣམ་པ་ཁ་ཤས་ནི་ད་ལྟ་གནམ་གྲུ་ཆུང་ཆུང་ནང་ལ་དེ་ནི་ད་ལྟ་སུམ་མ་ཧཱ་བི་ཧ་ར་ལ་འདུག་སེ་ཕེབས་གནང་བྱས་གནས་གཟིགས་འདུག་སེ་གི་གནང་བ་རེད། དེ་ནི་ད་ལྟ་ད་གནས་གཟིགས་གཉིས་པ་གནང་ས་དེ་དེ་ནི་ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནི་སྐུ་འཁྲུངས་སའི་གི་དེ་ནི་གནས་དེ་རེད། དེ་ནི་ད་ལྟ་གཅིག་དེ་དེ་ནི་ད་ལྟ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནི་ད་ལྟ་གདུང་རྟེན་བཞུགས་སའི་གི་ད་ལྟ་སངྒ་ན་ཡ་ཀ་ཁོ་ན་རང་གི་དེ་ནི་གང་ལྟར་སྒོ་རེ་བྱས་དེ་གསུམ་ལ་འདུག་སེ་ཆིབས་བསྒྱུར་གནང་སོང་། དེ་ནི་ད་ག་ནང་བཞིན་ད་ལྟ་ཡང་ཁོ་རང་ཚོ་གཞུང་གི་ད་ལྟ་ད་ནང་པའི་གི་ཡང་སྐུ་རྟེན་རྙིང་པ་དེ་འདྲ་ཡོད་སའི་གི་འགྲེམས་སྟོན་ཁང་ཅིག་འདུག་དེ་ནི་དེ་གི་ནང་ལ་ཡང་ཅིག་གི་ཆིབས་བསྒྱུར་གནང་སོང་། ད་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ནམ་རྒྱུན་ད་འགྲེམས་སྟོན་ཁང་དེ་ཚོ་ནང་ལ་ད་ཅིག་གི་ལོ་རྒྱུས་ཀྱི་ད་ཡིག་ཆ་ཡིན་ན་ཡང་རེད། ལོ་རྒྱུས་ཀྱི་ཅ་དངོས་ཡིན་ན་ག་རེ་ཡིན་ན་འདུག་སེ་ཡོད་དུས་ཙམ་པ་ལ་ད་ག་པར་རྒྱལ་ཁབ་ག་པར་ཅིག་ལ་ཆིབས་བསྒྱུར་གནང་ན་ཡང་དཔེ་མཛོད་ཁང་ལ་ཡིན་ངེས་པར་དུ་གང་ལྟར་ཆིབས་བསྒྱུར་གནང་གི་ཡོད་རེད། ཅིག་དཔེ་མཛོད་ཁང་དང་ད་འགྲེམས་སྟོན་ཟེར་ཡག་དང་དེ་འདྲ་ཡོད་རེད་བ་ལ། ལགས་ལགས། བྱས་ཙང་ད་རེས་ཡང་ཕ་གི་ལ་ཡིན་རྒྱུ་ད་ལྟ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་ལྟ་ཅིག་སྐད་ཀྱི་ཐོག་ལ་ཡང་དམིགས་བསལ་གྱི་ཅིག་ཞིབ་འཇུག་དེ་འདྲའི་གནང་རྒྱུ་ཉི་མ་ད་ལྟ་ཀམ་པོ་ཌི་ཡ་ཕྱོགས་ལ་ཆིབས་བསྒྱུར་གནང་བྱས་ཡང་སྐལ་རྡོར་གྱི་ཅིག་སྐུ་དང་དེ་ཚོའི་ཐོག་ལ་འདུག་སེ་ཉམས་ཞིབ་གནང་ཡག་དང་དེ་འདྲ་གནང་བ་རེད། དེ་ཙང་ཕ་གི་བང་ལ་དེ་ལ་བསྡད་པའི་སྐབས་ལ་དེ་ནས་འགྲེམས་སྟོན་ཁང་ནང་ལ་དེ་ནས་སྐལ་རྡོར་གྱི་སྐུ་དེ་འདྲ་ཅིག་བཞུགས་ཡོད་རེད་ཟེར་དེ་འདྲ་ཅིག་གསན་ཤག་བྱས་ཙང་དེ་ནས་ཕ་གི་ཕེབས་པ་རེད། དེ་ནང་ད་སྐལ་རྡོར་གྱི་སྐུ་རང་ད་བཞུགས་མི་འདུག་དེ་ཕ་གི་རི་མོ་སྒང་ལ་དེ་ནས་སྐལ་རྡོར་གྱི་སྐུ་དེ་འདྲ་ཡོད་བསྡད་པ་དང་ད་གང་ལྟར་སྔོན་མ་ནང་པའི་གི་ཅིག་ད་གསང་སྔགས་ཀྱི་བསྟན་པ་དེ་འདྲ་ཤུགས་ཆེན་པོ་དར་ཡོད་པ་དེ་ཚོ་ད་གང་ལྟར་འགྲེམས་སྟོན་ཁང་གི་ཅིག་ནང་ལ་ཡོད་པའི་གི་ཅ་དངོས་དང་དེ་ཚོ་ལ་བརྟེན་ནས་གང་ལྟར་རྟོགས་ཐུབ་ཀྱི་འདུག་ག་ལ། འོ་ད་དེ་འདྲ་བྱས་བྱས་གཙོ་བོ་གང་ལྟར་ཚེས་6ལ་ཕར་ཆིབས་བསྒྱུར་གནང་དུས་ཙམ་བདུན་བརྒྱད་དགུ་དེ་ཉི་མ་གསུམ་གྱི་རིང་ལ་ད་དེ་གའི་ཅིག་ས་གནས་ཁག་གསུམ་བཞི་ཙམ་ལ་འདུག་སེ་ཆིབས་བསྒྱུར་གནང་སྟེ་གནས་གཟིགས་གནང་ཡག་དང་ད་དེ་འདྲ་གནང་ཡོད་རེད་ལ། ལགས་ལགས་སོ། ལགས་ལགས་སོ། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གི་མགྲིན་ཚབ་པ་མཁན་པོ་རང་བྱོན་ལགས་ཐུགས་རྗེ་གནང་། ཨ་ནི་ད་རིང་ལེ་ཚན་འདིའི་ཐོག་ལ་མཁན་པོ་རང་བྱོན་ལགས་ཀྱིས་ང་ཚོ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་ཉེ་ཆར་བང་ལ་དེ་ཤི་ལ་ཆིབས་བསྒྱུར་གནང་བ་དང་ཨ་ནི་ཆིབས་བསྒྱུར་གནང་དགོས་ཡ་གི་དམིགས་ཡུལ་གཙོ་བོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་གདུང་རྟེན་འདི་བཞེས་གར་ཕེབས་པ་དེ་ཚོའི་སྐོར་ལ་ང་ཚོ་གནས་ཚུལ་ངོ་སྤྲོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། མཁན་པོ་རང་བྱོན་ལགས་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ངག་དབང་ཆོས་འཕེལ་ཐུགས་རྗེ་གནང་ལ། འདི་དང་སྦྲགས་ཨ་ནི་ད་རིང་གི་གཏམ་གླེང་ལེ་ཚན་དེ་དེ་མཇུག་བསྒྲིལ་བ་ཡིན། གཏམ་གླེང་ལེ་ཚན་དེ་གོ་སྒྲིག་ཞུ་མཁན་ཕྲན་ངག་དབང་ཆེན་པོ་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།